དེ་སོང་ན་ད་ད་ལྟའི་དུས་སུ་འདྲ་ཟེར་ན་ང་ཚོའི་ཕྱི་སོའི་གདན་ས་ཁག་ནས་གྲྭ་བ་དེ་ཚོའི་ནང་ན་ཚན་རིག་སྦྱོང་མཁན་དང་དེ་འདྲའི་མང་ཡོང་གི་གི་ར། ད་ཧ་ཅང་ཡག་པོ་དངོས་གནས་དྲང་གནས་ཧ་ལས་པ་ཟིག་རེད། རེད་ད། ད་རུང་རྣམ་པ་གཞན་ཟིག་གི་ཐོག་ནས་བལྟས་ན་ང་ཚོའི་ནུབ་ཕྱོགས་ཀྱི་ལྟ་གྲུབ་སྦྱང་མཁན། ད་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་ཟེར་ན་ཆོག་གི། ལྟ་གྲུབ་རིག་པ་ཟེར་ན་ཆོག་གི། ད་དེ་འགྱུར་མི་འདྲ་བ་གཉིས་བྱུང་ད་གི་ར། ཧར་ནས་བཙན་བྱོལ་གི་ནང་ནས་ལྟ་གྲུབ་རིག་པ་ཟེར་གོ་གི། གི་ཆེན་འདི་ནས་མཚན་ཉིད་རིག་པ་ཟེར་གོ་གི། ད་གང་ལྟར་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་དེ་ཚོ་སྦྱང་མཁན་འདྲ་བྱུང་ན་ལྷག་ཏུ་ཡག་པོ་ཡོད་རྒྱུ་རེད་བསམ་འདུག་གི། རྒྱུ་མཚན་གང་རེད་ཟེར་ན། མཚན་ཉིད་རིག་པ་དེ་ཁོ་རྩ་བ་འདྲ་ཟིག་དེ་ནས། ཚན་རིག་དེ་དུས་རྒྱུན་ནས་བྱུང་ནས་གི་ཤེས་རིག་ཟིག་ཡིན་དུས། ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་དེ་ཚོ་གི་གནའ་བོའི་གི་མཚན་ཉིད་རིག་པ་དེ་ཚོ་སྦྱང་མཁན་བྱུང་ན། དེ་ནས་རྒྱ་གར་གི་མཚན་ཉིད་རིག་པ་དང་དེ་ཚོའི་བར་ནས་ཕན་ཚུན་ན་བསྡུར་ཞིབ་ཀྱི་ཆ་དང་ལྟ་གྲུབ་ཀྱི་ཆ་ནས་ཐག་ཉེ་ས་གི་ཆ་དང་། དེ་མིན་མང་འདང་རྒྱག་རྒྱུ་ཡོད་རྒྱུ་རེད་བསམ་གི། གང་ལྟར་ད་མགོན་པོ་ཀླུ་སྒྲུབ་ཀྱིས་ཆོས་ཐམས་ཅད་ཀྱི་སྟེང་དུ་དོན་དམ་པའི་རང་བཞིན་དང་ཀུན་རྫོབ་པའི་རང་བཞིན་དུ་ཁུར་གི་ཁ་འབྲལ་ཐབས་མེད་པ་གཉིས་འདུག་གི་ཟེར། ཀུན་རྫོབ་པ་ཟེར་དུས་ཆི་མོ་ཟིག་རེད་ཟེར་ན། ང་ཚོའི་དབང་སོགས་ཀྱི་ཡུལ་དུ་ཤར་དོ་ནས། ང་ཚོའི་གི་ཚད་མའི་ཡུལ་དུ་གྱུར་དོ་ནས། དཔེར་ན་གཞི་བུམ་པ་ལྟ་བུ་ཟིག་ཆ་བཞག་ན། ལྟོ་ལྡིར་བ་ཡིན་པ། ཞབས་འབྱིན་པ་ཡིན་པ། ཆུ་སྐྱོར་བ་ཡིན་པ། ད་བུམ་པ་ཡག་སོགས་ལ་སོགས་པ་བུམ་པའི་སྟེང་གི་རྣམ་གཞག་དེ་བཞིན་དུ་མི་རིགས་རྒྱལ་ཁབ་སྤྱི་ཚོགས་གང་ལྟར་ང་ཚོའི་སྣང་ངོར་ཁྲ་ལམ་མེ་བའི་ཤེས་བྱ་འདི་ཀུན་རྫོབ་པ་རེད་ཟེར་འདུག་འདི་ཀུན་རྫོབ་པ་ཆི་ཟིག་འདི་ཀུན་རྫོབ་བྱེད་ཡིན་ནི་རེད་ཟེར་དུས། དངོས་གནས་བྱས་ན་ད་ལྟའི་ང་ཚོའི་གི་སྣང་བ་འདི་དག་གི་ཁུར་གི་རང་བཞིན་ངོ་མ་བོ་གྲུབ་འདུག་གི་ཟེར་ནི་རེད། འོ་ན་ཁུར་གི་རང་བཞིན་ངོ་མ་བོ་དང་ད་ལྟའི་ང་ཚོའི་སྣང་བ་འདི་གཉིས་རྦད་དེ་ཁ་བྲལ་ས་འགྱོ་ནི་རེད་ཟེར་ན། དེ་གཉིས་ཀ་ཡུལ་གཅིག་གི་སྣང་ངོ་ནས་སོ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 ་རྟོགས་རྒྱུ་ཡོད་པ་མ་གཏོགས་ཁུར་གཉིས་ཁ་བྲལ་ས་འགྱོ་ནི་མ་རེད་ཟེར་ན། ཀུན་རྫོབ་ཀྱི་སྣང་བ་འདི་དག་ཡོད་པས་དེའི་ཆོས་ཉིད་གཏན་ལ་འབེབས་དགོས་དུས། ཀུན་རྫོབ་ཀྱི་སྣང་བ་འདི་དག་གི་རང་བཞིན་རེད་མ་གཏོགས། རང་བཞིན་ལོགས་པ་ཟིག་དང་ཀུན་རྫོབ་ལོགས་པ་ཟིག་དེ་མིན་ངོ་བོ་ཐ་དད་དེ་འདྲའི་མེད་གི་གསུངས་གོ། དེ་མ་ཟད་དཔེ་འཇོག་པ་ཡིན་ན། བཟང་བ་ལ་ལྟོས་ནས་ངན་པ་བཞག་ངན་པ་ལ་ལྟོས་ནས་བཟང་བ་བཞག་འཁྱག་པ་ལ་ལྟོས་ནས་ཚ་བ་བཞག་ཚ་བ་ལ་ལྟོས་ནས་གྲང་བ་བཞག་པ་ལ་སོགས་པ་འདི་ལྟ་བུ་ཟེར་ན་ཆོས་ཅན་འབྲེལ་མེད་རེད་ར། ཆོས་ཅན་འབྲེལ་མེད་རེད་ད། ཆོས་ཅན་གཅིག་གི་གྲུབ་ཚུལ་དེ་ཁུར་དང་འགལ་བ་ཅན་གྱི་ཆོས་ཟིག་རག་ལས་དོ་ནོ། འདི་ཚོ་ད་མཚན་ཉིད་རིག་པའི་ཐོག་ནས་ཧ་ཅང་གི་གལ་ཆེན་པོ་འདྲ་འདྲ་དེ་ཡིན་ས་རེད་ར། ད་ལྟ་ཁྱེད་རྣམ་པས་ག་ལེ་ག་ལེ་ཐུགས་བསམ་བཞེས་ཚུལ་གི་ད་གི་ཅི་དེའི་སྐོར་ར་མོ་བཤད་མ་བཤད་མེད་གི་ད། གཙོ་བོའི་ནང་གི་གཙོ་བོ་གང་རེད་ཟེར་ན། ད་མགོན་པོ་ཀླུ་སྒྲུབ་ཀྱི་ཐེག་པ་ཁོང་ཉིད་མཚན་ཉིད་རིག་པའི་མཁས་པ་ཆེན་པོ་ཟིག་ད། དེ་འདྲའི་གི་ལྟ་གྲུབ་སྨྲ་བའི་སློབ་དཔོན་ཟིག་ཡིན་པར་མ་ཟད། ཁོང་གི་རྗེས་སུ་མཚན་ཉིད་རིག་པའི་མཁས་པ་ཆེན་པོ་དང་ལྟ་གྲུབ་སྨྲ་བའི་མཁས་པ་མང་པོ་འབྱུང་རྒྱུ་སྲོལ་ཕྱེ་བཞག་ནོ་དེ་རེད། སྲོལ་ཆི་ཟིག་ཕྱེ་ནི་རེད་ཟེར་ན། སངས་རྒྱས་ཀྱི་གསུང་རབ་ལ་དྲང་དོན་དང་ངེས་དོན་གྱི་ཁྱད་པར་ཕྱེ་བཞག་ནི་རེད། སངས་རྒྱས་ཀྱི་གསུང་རབ་ལ་དྲང་དོན་དང་ངེས་དོན་གྱི་ཁྱད་པར་ཕྱེ་ཟེར་རྒྱུ་ཆི་མོ་ཟིག་རེད་ཟེར་ན། སངས་རྒྱས་ཀྱི་གསུང་ཡིན་ན་ཡང་ངོ་བོ་གནས་ལུགས་ཕྱིན་ཅི་མ་ལོག་པ་སྟོན་བྱེད་ཀྱི་གསུང་མིན་དུས། དེ་དགག་བྱ་དགོས་པ་ངེས་ཅན་ཟིག་ག་གསུངས་ནས་སེམས་ཅན་ལ་ཕན་འདོགས་པའི་ཕྱིར་དུ་གསུངས་པ་ཞིག་ཡིན་པ་མ་གཏོགས། དེ་གསུང་དེ་སྒྲ་ཇི་བཞིན་པ་ཁས་མི་ལེན་དུ་གསུངས་ནི་རེད་ར། དེས་ན་སངས་རྒྱས་ཀྱི་གསུང་ཡང་ངེས་པ་དོན་གྱི་གསུང་རབ་ཡིན་མིན་ཁུངས་གང་གཏུག་དགོས་གི་ཟེར་ན། ངོ་བོ་གནས་ལུགས་གཏུག་ན། གང་ངོ་བོ་གནས་ལུགས་དང་མཐུན་པ་དེ་ངེས་དོན་གྱི་མདོ་སྡེ་ཡིན་པ་དང་། གང་ངོ་བོ་གནས་ལུགས་མཐར་ཐུག་སྟོན་བྱེད་མ་ཡིན་པ་ཀུན་རྫོབ་ཀྱི་ཆོས་རྣམས་སྟོན་བྱེད་ཡིན་པ་དེ་དྲང་དོན་གྱི་མདོ་སྡེ་ཡིན་པའི་གི་སྲོལ་འདི་ཐོན་ཕྱིར་འོང་དུས། ད་ཤེས་རབ་དང་དད་པ་གཉིས་ཀྱི་ནང་ནས་ཤེས་རབ་རྩ་བ་བྱས་ནས་དད་པ་སྐྱེ་རྒྱུ་མ་གཏོགས། དད་པ་རྩ་བ་བྱས་ནས་ཤེས་རབ་སྐྱེ་རྒྱུ་མ་ཡིན་པ། ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲའི་གི་གྲུབ་མཐའ་ཆེན་པོ་ཟིག་གི་སྲོལ་བཏོད་ནས། དེའི་རྗེས་སུ་གནམ་གྱིས་ས་བཀབ་པ་ལྟ་བུའི་པཎྜི་ཏ་མང་པོ་བྱུང་ཐུབ་ཆེད་ཀྱི་རྩ་བ་མགོན་པོ་ཀླུ་སྒྲུབ་ཀྱིས་ད་དེ་འདྲའི་གི་སྟེང་ནས་སྲོལ་བཏོད་ནས་མཐར་ཐུག་སོང་ན། རིགས་པ་རྣམ་དག་ད་དེ་གཏུག་དགོས་དུ་གསུངས་ནི་རེད་ར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་འབྱེད་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བའི་ཕྱིར་དང་གསུངས་རྒྱུ་དེའི་གི། ད་ཆི་ཟིག་རྩ་བའི་གི་ཁུངས་དེ་གསལ་བོ་བྱས་ན་མགོན་པོ་ཀླུ་སྒྲུབ་པ་ཐུག་བསྡད་ནི་རེད་ར། ད་རུང་ཡར་བྱས་ན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཐུག་བསྡད་ནི་རེད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འདི་འཇིག་རྟེན་ན་གསུངས་ཁྱེར་འོང་དུས། ཆོས་ཐམས་ཅད་རྟེན་ཅིང་འབྲེལ་འབྱུང་རེད་ཟེར་ན་དེ་འདྲའི་ཟིག་གི་སྟེང་ནས་གསུངས་པ་མ་གཏོགས། ང་ལྷ་ཡི་ངག་ནི་ཡིན། ང་ལྷ་ཡི་ཕོ་ཉ་ཡིན། ངའི་ཁ་ཉོན་ད་བདེ་བ་ཅན་ན་འགྱོ་ནི་རེད་ཟེར་དེ་རིགས་གསུངས་ཡོད་མ་རེད་ར། དེའི་ཟིག་གི་ཆོས་ལུགས་ལ་ཕོ་ཉ་བའི་ཚུལ་དུ་གསུངས་པའི་ཆོས་ལུགས་ཟིག་ད་ད་ལྟ་ཡི་ཤོག་ད་དེ་འདྲའི་རིགས་མང་པོ་ཡོད་ནི་རེད་ར། དེ་ཡི་སོང་ན་གང་ལྟར། མགོན་པོ་ཀླུ་སྒྲུབ་ཀྱི་དེ་འདྲའི་གི་སྲོལ་གཏོད་པ་ཞིག་རེད། དེར་མ་ཟད་སྐབས་དེ་དུས་ལོ་རྒྱུས་ལ་མཚོན་ན་མགོན་པོ་ཀླུ་སྒྲུབ་ཀྱི་མཚན་ཉིད་རིག་པའི་ཐོག་ནས་ཐེག་པ་ཆེན་པོའི་ལྟ་བའི་རྣམ་གཞག་ད་གཙོ་བོར་སྟོན་བྱེད་ཀྱི་བརྩམས་ཆོས་རྩ་བ་ཤེས་རབ་རེད་ད། ད་མགོན་པོ་ཀླུ་སྒྲུབ་ཀྱི་བརྩམས་ཆོས་ཀུན་གྱི་རྩ་བ་ནི་རྩ་བ་ཤེས་རབ་རེད། དེ་ལ་འགྲེལ་བ་ཆེན་པོ་བརྒྱད་ལ་སོགས་པ་བྱུང་ཡོད་ནི་རེད། འགྲེལ་བ་ཆེན་པོ་བརྒྱད་ལ་སོགས་པ་བྱུང་ཡོད་ནི། དེའི་ནང་ནས་ཁ་ཤས་བོད་དུ་འགྱུར་མེད་ཀི་ར། ལེགས་བཤད་སྙིང་པོ་ནང་ལ་རྗེ་རིན་པོ་ཆེས་གསུངས་ཡོད་ནོ་དེ་རེད། དེ་ད་ཁོང་རིག་གི་ཐམས་ཅད་ཀྱི་རྩ་བ་གཞིའི་རྣམ་གཞག་བསྟན་བྱེད་པོ་རེད། དེ་ནས་ད་ཁོང་རིག་གི་འོ་ན་མགོན་པོ་ཀླུ་སྒྲུབ་ཀྱི་གཞིའི་རྣམ་གཞག་རྐྱང་རྐྱང་མ་གཏོགས་གཞན་པ་བསྟན་མེད་ནི་ཨེ་རེད་ཟེར་ན་དེ་མ་རེད། ལམ་གྱི་རྣམ་གཞག་ཡང་བསྟན་ཡོད་ནི་རེད་ད། ད་ལམ་གྱི་རྣམ་གཞག་གི་སྐོར་ནས་ཁྱེད་རྣམ་པ་ང་ཆི་ཟིག་ཞུ་བསམ་གི་ཡོད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་ཐེག་པ་ཆེན་པོ་བའི་སྐྱེས་བུ་དམ་པ་རྣམས་ཀྱི་ལམ་གྱི་རིམ་པ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ནས་འབྲས་བུ་སྐུ་བཞིའི་ཡེ་ཤེས་མ་ཐོབ་ཀྱི་བར་གྱི་རིམ་པ་དེ་དང་། ཡང་ན་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བ་ནས་ཞི་བ་མྱང་འདས་མ་ཐོབ་བར་གྱི་ལམ་གྱི་རིམ་པ་དེ་ང་ཚོའི་མཁས་པ་རྣམས་ཀྱིས་བཀྲལ་ནས་ད་ཕལ་ཆེར་གླེང་མི་དགོས་པ་ལྟ་བུ་ཟིག་ཆགས་བསྡད་ནི་རེད་ར། ལམ་གྱི་རིམ་པ། ལམ་གྱི་རིམ་པ་ཟེར་ནོ་དག་གཞིའི་རྣམ་གཞག་དེ་གཞིར་བཟུང་ནས་ད་ངོ་བོ་རྣམས་ཀྱི་ཆོས་ཉིད་དེ་མོ་ཟིག་ཡིན་སོང་དུས། ད་ང་ཅག་གིས་ཆི་ཟེར་དགོས་གི་ར། ད་ཆོས་ཉིད་དང་མཐུན་པ་ཟིག་གི་ཐོག་ནས་མི་ཚེ་སྐྱེལ་ན། ཆོས་ཉིད་དང་མཐུན་པ་ཟིག་གི་ཐོག་ནས་སོང་ཙི་གི་འགྲིག་འདུག་ནི། ཡིན་གཅིག་མིན་གཉིས་ཆོས་ཉིད་དུ་བརྩི་འཇོག་གི་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ར། དེ་སོང་དུས་ཆོས་ཉིད་གཞིར་བཞག་ནི་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་དང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཇི་ལྟར་བསྟན་པའི་ཚུལ། ད་མཁས་པ་སྔ་མ་རྣམས་ཀྱི་གྲལ་ནས་ཞུ་མི་དགོས་པ་ལྟ་བུ་ཟིག་ཆགས་ཡོད་གི། ད་དེ་རིང་འདི་ནས་ཞུ་འདོད་པ་གང་ཡིན་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་ལུགས་ཀྱི་བསྟན་བཅོས་མང་ང་བརྩམས་ཡོད་ནི་རེད། ལུགས་ཀྱི་བསྟན་བཅོས། ལུགས་ཀྱི་བསྟན་བཅོས་ཆི་ཟིག་བརྩམས་ཡོད་ནི་རེད་ཟེར་ན། ད་བཤེས་སྤྲིང་འདྲ་བོ་ཟེར་ན་ལུགས་ཀྱི་བསྟན་བཅོས་རེད། ཁྱིམ་པ་རྣམས་ཀྱིས་འགྱོ་ལམ་འདུག་སྟངས་ཆི་མོ་ཟིག་དགོས་གི། སངས་རྒྱས་ཀྱི་ཆོས་ལུགས་ལ་དད་པ་བྱེད་མཁན་གྱི་ཁྱིམ་པ་ཟིག་གིས་མི་ཚེའི་བླང་དོར་གྱི་ལམ་ཆི་མོ་ཟིག་འགྱོ་དགོས་གི་ཟེར་བཤེས་སྤྲིང་གསུངས་ནི་ཡིན་ཟེར་ནི་རེད། ད་ལ་ལས་བཤེས་སྤྲིང་འདི་རྒྱལ་པོ་ཀ་ནི་ཀས་བསྐུར་ནི་རེད་ད་ཟེར་གི་རེད། ད་ཡོངས་གྲགས་ལ་རྒྱལ་པོ་ལ་གདམས་པ་རིན་ཆེན་ཕྲེང་བ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ལྷོ་ཕྱོགས་ཀྱི་རྒྱལ་པོ་ཟིག་རེད་ལ། ད་རྒྱལ་པོ་དེ་ཙམ་ཆེན་པོ་ཟིག་མིན་ན། རྒྱལ་པོ་ལ་གདམས་པ་རིན་ཆེན་ཕྲེང་བ་རེད། བློན་པོ་ལ་གདམས་པ་ཤེས་རབ་བརྒྱ་པ་རེད། སྐྱེ་བོ་སྤྱི་ལ་གདམས་པ་སྐྱེ་བོ་གསོ་ཐབས་རེད་ད་གསུངས་ནི་རེད། ཁོང་རིགས་ཀྱི་ད་འཇིག་རྟེན་འདི་ནས་ང་ཚོ་མྱི་90%ནང་ཟིག་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ནང་ནས་སྐྱེས་བུ་ཆུང་ངུ་ཡིན་ནི་རེད་ལ། ང་ཚོ་ཡིན་ན་སྐྱེས་བུ་ཆུང་ངུ་ཡིན་ནི་རེད། སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུ་ཡིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ང་ཚོ་བྱང་ཆུབ་དོན་དུ་གཉེར་བའི་བློ་བཅོས་མིན་རྒྱུད་ལ་སྐྱེ་བ་ཕར་བཞག་ལ། ཐར་པ་དོན་དུ་གཉེར་བའི་བློ་བཅོས་མིན་རྒྱུད་ལ་སྐྱེ་རྒྱུ་ཧ་ཅང་དཀའ་མོ་རེད། དེ་ན་ང་ཚོས་ཆི་ཟིག་འདོད་དོན་ནི་ཟེར་ན། ཚེ་འདི་བདེ་མོ་སྐྱིད་པོ་ཟིག་ཡོང་རྒྱུ་དང་། ཚེ་ཕྱི་མ་ཡང་ངན་སོང་ཟིག་ག་མི་འགྱོ་བ་མཐོ་རིས་ཀྱི་གོ་འཕང་ཙམ་ཟིག་ཐོབ་ན་ཅི་མ་རུང་བསམ་པའི་བསམ་པ་དེ་ཏན་ཏན་ང་ཚོ་ཡོད་ནི་རེད། ཆོས་ལ་དད་པ་ཡོད་མཁན་ཟིག་ཡིན་ཚར་ཕྱིན་ནས་བཟུང་སྟེ་མཐོ་རིས་ཙམ་དོན་དུ་གཉེར་མཁན་ད་ཡིན་པས་ཁྱབ་རེད་ར། ད་ཁྱབ་རེད། ད་ཆོས་རྩ་བ་ཉིད་ནས་ཁས་མི་ལེན་མཁན་ཟིག་ན་ཁིར་གི་ཚེ་འདི་མ་གཏོགས་མཐོ་རིས་སྐྱེ་བ་ཕྱི་མའི་གི་མངོན་མཐོ་གི་དོན་དུ་གཉེར་བའི་དོན་གཉེར་དུ་ཡོད་ནི་མ་རེད། དེས་ན་ང་ཚོས་ཐེག་པ་ཆེན་པོའི་གི་ལམ་དང་འབྲས་བུ་དང་། སྐྱེས་བུ་འབྲིང་གི་ལམ་དང་འབྲས་བུ་ལ་རྗེས་སུ་ཡི་རང་བྱེད་ཆོག་གི་རེད། སྨོན་ལམ་བཏབ་ཆོག་གི་རེད། ད་ཏན་ཏན་ཆོག་གི་རེད་དེ། ང་ཚོ་རང་གི་མི་ཚེའི་མྱོང་བ་གི་ཐོག་ནས་བལྟས་ན། ང་ཚོ་སྐྱེས་བུ་ཆུང་ངུ་ཡི་མཐར་ཕྱིན་འགྱོ་ནི་ཕལ་ཆེར་ཕལ་མོ་ཆེ་ཟིག་ཡིན་ནི་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་མི་ཚེ་འདི་ནང་སྐྱེ་ཟིག་གི་ཀྱག་ཀྱག་དཀའ་མོ་རེད། དེས་ན་འོ་ན་སྐྱེས་བུ་ཆུང་ངུ་རྣམས་ཀྱིས། སྐྱེས་བུ་ཆུང་ངུ་སངས་རྒྱས་ཀྱི་ཆོས་ལུགས་ལ་དད་པ་བྱེད་མཁན་གྱི་སྐྱེས་བུ་ཆུང་ངུ་ཟིག་གིས་ཆོས་ཆི་མོ་ཟིག་ཉམས་སུ་ལེན་ཐུབ་གི། ཆི་མོ་ཟིག་འགྱོ་དགོས་གི་ཟེར་ན། དེ་རྣམས་ལ་མགོན་པོ་ཀླུ་སྒྲུབ་ཀྱིས་ལུགས་ཀྱི་བསྟན་བཅོས་གསུངས་ནི་རེད། དེ་མ་གཏོགས་ང་ཚོའི་ལམ་རིམ་ནས་སྐྱེས་བུ་ཆེན་པོ་དང་ཆུང་གསུམ་གྱི་རྣམ་གཞག་གསུངས་སོང་ནི་རེད། ད་དོན་དམ་པ་སྐྱེས་བུ་ཆུང་ངུའི་ལམ་དུ་ལམ་མི་འདོད་ནི་མ་རེད་ར། ལམ་ཟེར་དུས་ནས་ཡིན་གཅིག་མིན་གཉིས་སྐྱེས་བུ་འབྲིང་གི་ལམ་ལ་ཞུགས་པ་ནས་བཟུང་སྟེ་ལམ་ལ་ཞུགས་པའི་གོ་ཆོད་ནི་རེད་མ་གཏོགས། དེའི་འོག་གི་དེ་ལ་ལམ་ངོ་མ་ཟིག་འཇོག་ནི་མ་རེད། ཡིན་ནའང་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཅིག་ཐ་སྙད་དུ་སྦྱར་ནི་རེད་ར། སྐྱེས་བུ་ཆུང་ངུའི་ཆོས་སྐོར་དང་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་འདི་གཙོ་བོ་ལས་འབྲས་ཀྱི་ཐོག་ནས་གཞིར་བཟུང་བ་ནི་རེད། ད་སྐྱེས་བུ་ཆུང་ངུའི་སྐོར་ནས་བཤད་ནོའི་ཐོག་ནས་ང་ཚོ་རྒྱས་པོ་མ་རེད་ད། དཔེར་ན་ད་ནུབ་ཕྱོགས་ཀྱི་ཤེས་རིག་འདྲ་འདྲ་ཟིག་ཡིན་ན། ད་ཤེས་རིག་དེ་རྩ་བ་སྡོང་བོ་འདྲ་གི་དང་རྩ་བ་ནས་སྐྱེས་ནས་ཡོང་ནི་ཟིག་ཡིན་ནི་རེད་ར། ད་ལྟའི་གི་དམངས་གཙོ་གི་སྲིད་ལུགས་ལ་སོགས་པ་གང་ལྟར་ནུབ་ཕྱོགས་རྣམས་ཀྱི་གི་འགྱོ་ལམ་འདུག་སྟངས། སྐྱེ་བོ་ཕལ་པ་རྣམས་ཀྱི་མི་ཆོས་གི་འགྱོ་སྟངས་མང་བོ་ཟིག་གི་ཐོག་ནས་ང་ཚོ་ལས་བལྟས་ན་ཁོ་ཚོ་ཟིག་གི་ཆོག་ནི་འདྲ་འདྲ། ད་མཐོང་བ་མངོན་གྱུར་འདྲ་འདྲ་ཟིག་རེད། གཙང་སྦྲ་འཕྲོད་བསྟེན་གི་ཕྱོགས་ནས་ཡིན་ན་རེད། སྐད་ཆ་ཟིག་ཅིག་འཇམ་མི་འཇམ་གི་ཕྱོགས་ནས་ཡིན་ན་རེད། ད་ཆི་ཟིག་ཡིན་ན་འཇིག་རྟེན་འདི་གི་བྱ་བཞག་མང་བོ་ཟིག་གི་ཐོག་ནས་ང་ཚོ་ལས་ཁོ་ཚོ་བློ་རིག་རྒོད་པ་ལྟ་བུ་ཟིག་རེད་ར། དེའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྐྱེས་བུ་ཆུང་ངུའི་ལམ་གྱི་རྣམ་གཞག་སྐྱེས་བུ་ཆུང་ངུའི་འགྲོ་སྟངས་གི་ཐད་ནས། ཁོ་ཚོའི་རྣམ་དཔྱོད་དེ་ང་ཚོ་ལས་མཆོག་རེད་ཟེར་ན་དེ་མ་ཆོག་པ་མེད་པ་འདྲ་བོ་ཟིག་རེད། དེའི་གི་རྒྱུ་མཚན་གང་རེད་ཟེར་ན། ཁོ་ཚོ་གི་ད་གྷི་རི་སི་གི་སློབ་དཔོན་གལ་ཆེན་པོ་གསུམ་ད་སོ་ཀི་ར་ཐེ་དང་པོ་ལ་ཁྲུ་དང་ཨ་རི་སི་ཏོར་རྣམས་བརྩི་ནི་རེད། དེའི་ནང་ནས་ད་ཨ་རི་སི་ཏོར་གི་ད་བླང་དོར་གི་རྣམ་གཞག་ཟེར་ན་ཆོག་གི། ད་འདི་ལུགས་ཀྱི་རྣམ་གཞག་ཟེར་ན་ཆོག་གི། མི་ཆོས་ཀྱི་རྣམ་གཞག་ཟེར་ན་ཆོག་གི། འདི་ཐ་སྙད་སྦྱར་སྟངས་མང་བོ་རེད་ར། རྒྱ་སྐད་གི་འདི་ལུན་ལི་ཤུའེ་ཟེར་ནི་རེད། འདི་ལུགས་ཀྱི་རིག་པ་གི་སྐོར་གཞུང་ལུགས་བརྩམས་མཁན་ཐོག་མ་ཁོ་རེད། ཡིན་ནའང་དེའི་སྔོན་ནས་སོ་ཀི་ར་ཏེ་ལ་སོགས་པ་ཀུན་སྤྱོད་ཀྱི་སློབ་དཔོན་རེད། ཁོ་ཀུན་སྤྱོད་ཀྱི་མཚན་ཉིད་རིག་པའི་མཁས་པ་ཟིག་རེད་མ་གཏོགས། ཁོ་གཞན་པ་རང་བྱུང་མཚན་ཉིད་རིག་པ་དང་དེ་ཚོའི་སྟེང་ན་ཕྱི་རྒྱུས་ཆེ་པོ་མེད་ཟེར་ནི་རེད། ད་གི་ཁོ་ནས་བཟུང་སྟེ་ཀུན་སྤྱོད་ཀྱི་རྣམ་གཞག་སྤྱོད་པ་བཟང་བོ་ཟེར་ན་ཆི་མོ་ཟིག་གི་ནང་ང་འཛིན་ནི་རེད། ཆི་ཟིག་གི་ནང་ང་སྤྱོད་པ་བཟང་བོ་འཛིན་ནི་རེད། དེའི་གི་རྩོད་པ་དེ་སོ་ཀི་ར་ཏེ་གི་རང་ནས་བྱུང་ནི་རེད་ཡ། སྤྱོད་པ་བཟང་བོ་ཟེར་ན་ཆི་མོ་ཟིག་རེད། ངན་པ་ཟེར་ན་ཆི་མོ་ཟིག་རེད་ཡ། དེ་བྱུང་ནི་རེད་ད། གང་ལྟར་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་རྣམ་གཞག་ཟེར་ན་ཆོག་གི། ང་ཚོའི་སྐད་བྱས་ན་གང་ལྟར་ལུགས་ཀྱི་རིག་པ་ཟེར་ན་ཆོག་གི། མི་ཆོས་ཀྱི་རིག་པ་ཟེར་ན་ཆོག་གི། འདི་རིགས་ཀྱི་གཞུང་ལུགས་ཀྱི་ཐོག་ནས་གཏན་ལ་འབེབས་མཁན་ཨ་ལི་སི་ཏོ་ཏྲེ་ར། དེས་ན་ད་ང་ཚོ་མགོན་པོ་ཀླུ་སྒྲུབ་ལྟ་བུ་ཟིག་ཆ་བཞག་ན། མགོན་པོ་ཀླུ་སྒྲུབ་ཀྱི་སྐྱེས་བུ་ཆུང་ངུ་རྣམས་ཀྱི་འགྲོ་སྟངས། ཆོས་ལ་དད་པའི་སྐྱེས་བུ་ཆུང་ངུ་ཟིག་གི་མི་ཚེ་བདེ་སྐྱིད་ཀྱི་ངང་ནས་བསྐྱལ་དགོས་ན། ཚེ་འདི་ཕྱི་གཉིས་ཀ་ཡོང་ཡག་པ་ཟིག་ཡོང་རྒྱུ་ཟིག་དེའི་སྐོར་ར་ཁོང་རིགས་ཀྱིས་གསུངས་ཡོད་ནི་རེད་ཟེར་ན། ཁོང་རིགས་དེའི་ཐད་ཀྱི་སློབ་དཔོན་ཆེན་པོ་ཟིག་རེད། ད་ང་ཚོ་ཡིན་དང་མིན་གི་ཧ་གོ་དགོས། ཧ་གོ་དགོས་ར་མ་ཟད་འབྱུང་འགྱུར་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཀྱི་བསྟན་བཅོས་དེའི་གི་བརྒྱུད་པ་ནས་བཟུང་སྟེ། ད་འཇམ་མགོན་ས་པཎ་གྱི་ས་སྐྱ་ལེགས་བཤད་ལ་སོགས་པ་ང་ཚོ་ལུགས་ཀྱི་བསྟན་བཅོས་མང་བོ་ཟིག་བྱུང་འདུག་འདི་དག་གི་དོན་ང་ཚོས་བཀྲལ་ནས་ད་ལྟའི་དུས་རབས་འདིའི་ནང་ན་ང་ཚོ་ཐག་རིང་སྟོན་ཐུབ་ཅིག་གི་ལམ་གྱི་སྒྲོན་མེ་ལྟ་བུ་ཟིག་ཆགས་ཐུབ་ལྟ་དགོས་ཀྱི་རེད་བསམ་གི། དེ་ཚོ་དང་ང་ཚོས་ཏན་ཏན་དོ་སྣང་ཡེད་དགོས་གི་ར། ང་ཚོ་གདན་ས་ཁག་ནས་ཡིན་ན་སྔོན་ཆད། ཡིན་གཅིག་མིན་གཉིས་ཀྱི་ད་སྤྱོད་པའི་རྣམ་གཞག་དེ་དུས་ཕར་ཕྱིན་རྐྱང་བ་རྩོད་ནི་རེད་ར། ཕར་ཕྱིན་རྩོད་ནི་རེད། ད་ཕར་ཕྱིན་ནས་སྐྱེས་བུ་གསུམ་གྱི་རིམ་པ་ཅུང་ཟད་ཙམ་བཤད་ནི་རེད། ད་ཐམས་ཅད་པོ་ཐེག་སྐྱེས་བུ་ཆེན་པོ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱངས་ཚར་ཟིག་རེད་མ་གཏོགས། གཙོ་བོ་ཐེག་པ་ཆེན་པོའི་ལམ་གྱི་རིམ་པ་དག་གཏན་ལ་འབེབས་མི་འཇོག་ནི་རེད། ད་ཉན་ཐོས་པའི་ལམ་གྱི་རིམ་པ་ཅུང་ཟད་གཏན་ལ་འབེབས་ན་དང་། དེ་ང་ཚོས་ཤེས་དགོས་པ་དང་སྦྱང་དགོས་པ་ཐོས་པ་ཙམ་གྱིས་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡིན་པ་ཏན་ཏན་རེད་དེ། ང་ཚོ་རང་གི་ སངས་རྒྱས་ཀྱི་ཆོས་ལ་དད་པའི་སྐྱེ་བོ་ཕལ་མོ་ཆེ་ཟིག་གི་བྱ་བ་བླང་དོར་ཟིག་གི་ཐོག་ཡིན་ན་ཆི་ཟིག་ཡིན་ན་ཅིག་ཧ་མི་གོ་མཁན་མགོ་འཐོམ་འདུག་མཁན་འདྲ་འདྲ་ཟིག་ཡིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྐྱེས་བུ་ཆུང་ངུའི་འགྲོ་ལུགས་དང་སྐྱེས་བུ་ཆུང་ངུའི་གི་འདིའི་སྐོར་ར་གི་ཅིག་གི་དོ་སྣང་མ་ཡིན་ནོ་དག་གནད་འགག་ཆེ་པོ་ཟིག་རེད་བསམ་གི། རྒྱུ་མཚན་གང་རེད་ཟེར་ན་ང་ཚོ་ནི་སྐྱེས་བུ་ཆུང་ངུ་རེད་ར། སྐྱེས་བུ་ཆུང་ངུ་ཡིན་པ་གཏན་འཁེལ་རེད། སྐྱེས་བུ་ཆུང་ངུ་རེད་མིན་ན་ང་ཚོ་རྒྱུད་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེ་རྒྱུ་ཐག་རིང་བ་རེད། ད་ང་ཚོ་ཟེར་ན་100%ད་ཁ་ཚོན་གཅོད་ཐུབ་ནི་མ་རེད། གང་ཟག་རེ་ཟུང་ཁྱེད་རྣམ་པའི་ནང་ན་ཡོད་སྲིད་གི་རེད་དེ། སྤྱིའི་ཆ་ནས་སྐྱེས་བུ་ཆུང་ངུ་ཡིན་དུས། སྐྱེས་བུ་ཆུང་ངུའི་གི་ལུགས་ཀྱི་རྣམ་གཞག་དེ་གལ་ཆེན་པོ་ཟིག་ཆགས་བསྡད་ཡོད་ནི་རེད། དེ་ཡིན་ན་ད་མགོན་པོ་ཀླུ་སྒྲུབ་ཀྱི་ད་དཔེ་འཇོག་ཁ་ཡིན་ན་བཤེས་སྤྲིང་ལྟ་བུ་རྒྱལ་པོ་ཀ་ནི་ཀ་ཁོང་རིག་གིས་བསྐུར་ནི་ཡིན། རིན་ཆེན་ཕྲེང་བ་འདྲ་ཟིག་ཡིན་ན་རྒྱལ་པོ་བདེ་སྤྱོད་བཟང་པོས་བསྐུར་ནི་ཡིན་ན། ཁོང་རིག་གི་བསམ་སྤྱོད་དེ་གཉིས་ཀྱིས་ཀ་ནི་ཀའི་རྒྱལ་རབས་ཁབ་དེའི་སྲིད་དོན་འདྲ། ཀ་ནི་ཀའི་རྒྱལ་ཁབ་དེའི་ཀུན་སྤྱོད་འདྲ། ཀ་ནི་ཀའི་སྤྱི་ཚོགས་དེ་ཤུགས་རྐྱེན་ཆེན་པོ་ཟིག་ཐེབས་ཡོད། ད་དེ་གནས་སྟངས་ད་ལྟ་ང་ཚོས་ཚན་རིག་དང་མཐུན་པའི་ཞིབ་འཇུག་བྱེད་ཁག་པོ་རེད་ར། བྱེད་ཁག་པོ་རེད། ད་ཏན་ཏན་ཤུགས་རྐྱེན་ཐེབས་ཡོད་རྒྱུ་རེད་བསམ་འདུག་ག་ཏན་ཏན་ཤུགས་རྐྱེན་ཐེབས་ཡོད་རྒྱུ་རེད་བསམ་གི། མགོན་པོ་ཀླུ་སྒྲུབ་ཀྱི་བསམ་སྤྱོད་དེ་དག་ཡིན་ན་མི་ཚོགས་ཆེན་པོ་དང་དཔལ་ཡོན་དར་བའི་རྒྱལ་རབས་ཆེན་པོ་ཤུགས་རྐྱེན་ཐེབས་མྱོང་མཁན་གྱི་བསམ་སྤྱོད་ཡིན་དུས། དེ་དག་ལ་ང་ཚོས་དེ་རིང་གི་དུས་སུ་དོ་སྣང་ཡེད་དགོས་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ད་སྐྱེ་བོ་གསོ་ཐུག་ལ་སོགས་པ། ལུགས་ཀྱི་རིག་པ་ཟེར་གི་འདུག་རྒྱུ་འདི། ལུགས་ཀྱི་བསྟན་བཅོས་ལུགས་ཀྱི་རིག་པ་ཟེར་ནོ། ལུགས་ཟེར་ནོ་དོན་དུ་ཆི་ཟིག་དེའི་དོན་དུ་ཆི་མོ་ཟིག་རེད་ཟེར་ན། ད་འགྲོ་ལུགས་འདུག་ལུགས་འདི་པོ་ལུགས་དུ་འཇུག་གི་ཡོད་ནི་རེད། ལམ་ལུགས་དེ་ཡང་ལུགས་དུ་འཇུག་གི་ཡོད་ནི་རེད། ད་རུང་ཧ་ར་དེ་སོང་ན་གནས་ལུགས། འདིའི་ལུགས་ཟེར་རྒྱུ་བོ་དེ་བོད་ཡིག་གི་ནང་ནས་དོན་མང་ཟིག་འཇུག་གི་ཡོད་ནི་རེད། གནས་ལུགས་ཀྱི་རྩ་བ་བྱས་ཁྱེར་འོང་ན་དེའི་ཐོག་ནས་ང་ཚོའི་འགྲོ་སྟངས་འདུག་སྟངས་འདི་མང་བོ་ཟིག་འདི་རིགས་བཤད་དགོས་དུས། ལུགས་ཀྱི་རིག་པ་ཟེར་རྒྱུ་ལུགས་དུ་དེ་རིགས་ཧ་ར་འཇུག་གི་ཡོད་ནི་རེད། རྒྱ་སྐད་ཀྱི་ནང་ན་伦理学ཟེར་རྒྱུ་བོ་དེ་ཐ་སྙད་གསར་པ་ཟིག་ནི་རེད། དུས་རབས་19འི་ནང་གསར་བྱུང་ནི་རེད་མ་གཏོགས་དེ་གོང་ཡོད་ནི་མ་རེད། འདི་ནུབ་ཕྱོགས་ནས་ཡོང་ནི་རེད། ནུབ་ཕྱོགས་ཀྱི་འདི་གི་ཐ་སྙད་དེ་ལ་ཏིན་གྱི་ཡི་གེ་གི་ཁུངས་དེ་གྷི་རི་སི་ཡི་གེ་ཐུག་བསྡད་ནི་རེད་ཟེར། གྷི་རི་སི་ཡི་གེ་གི་དོན་དེ་ཆི་མོ་ཟིག་རེད་ཟེར་ན། དོན་ཐང་གི་གསུམ་མ་འཇུག་ནི་རེད་ཟེར། གཅིག་དངོས་པོ་རྣམས་ཀྱི་རང་བཞིན་ལ་འཇུག་ནི་རེད་ཟེར། གཅིག་མྱི་གཞི་འཇུག་ནི་རེད་ཟེར། གཅིག་གོམས་སྲོལ་ལ་འཇུག་ནི་རེད་ཟེར། དེའི་ཟིག་གི་ད་ལུགས་ཀྱི་རིག་པ་ཟིག་གི་གོམས་སྲོལ་སྟོན་གྱིན། མྱི་གི་མྱི་གཞི་བཟང་པོ་བཟང་ཅིག་སྟོན་གྱིན། དེ་གཉིས་ཀའི་རྩ་བ་མཐར་ཐུག་སོང་ན་ཆོས་ཉིད་དང་རང་བཞིན་ལ་ཐུག་བསྡད་ནི་དེ་འདྲའི་ཟིག་གི་སྟེང་ནས་སྟོན་གི་ཡོད་ས་རེད་ར། ང་ཚོ་ཡང་ལུགས་ཀྱི་རིག་པ་ཟེར་གི་འདུག་རྒྱུ་ལུགས་དེ་རྩ་བའི་ཆ་ནས་དངོས་པོ་རྣམས་ཀྱི་གནས་ལུགས་དང་། གནས་ལུགས་ཕྲ་བ་དང་གནས་ལུགས་རགས་པ་དང་གནས་ལུགས་ཕྲ་རགས་མང་བོ་གྱུར་ད། གནས་ལུགས་གཞིར་བཟུང་ནས་དེའི་ཐོག་ནས་ང་ཚོས་བླང་དོར་སྟོན་བྱེད་ཀྱི་རིག་གཞུང་ལུགས་ཟིག་གི་མྱིང་ང་ལུགས་ཀྱི་རིག་པ་ཟེར་ནི་རེད། གང་ལྟར་འདི་འགྱུར་མང་བོ་ཟིག་ཡོད་གི། ད་伦理学ཟེར་ནི་རྒྱ་ཡིག་གི་འདིའི་དོད་གི། ད་དེ་ཨིན་སྐད་གི་ང་མི་ཤེས་གི། ད་དེའི་སྐད་དོད་དེ། མཁས་དབང་ཐུབ་བསྟན་སྦྱིན་པ་ལ་སོགས་པས་བསྒྱུར་དུས་ན་འདི། བླང་དོར་རིག་པ་ཟེར་བསྒྱུར་བཞག་གོ་གི། ད་བླང་དོར་རིག་པ་ཟེར་ན་མ་འགྲིག་པ་མེད་གི་ར། ང་ཚོའི་འགྱུར་ཁ་ཤས་ཀྱི་ནང་ན་མི་ཆོས་རིག་པ་ཟེར་བསྒྱུར་བཞག་གོ་གི། ད་གང་རེད་ཟེར་ན། ལྷ་ཆོས་མི་ཆོས་ཟེར་རྒྱུའི་ཐ་སྙད་དེ་བོད་ད་གནའ་ནས་ཡོད་དུས་མི་ཆོས་རིག་པ་ཟེར་བསྒྱུར་བཞག་གོ་གི། ད་ལུགས་ཀྱི་རིག་པ་ཟེར་ན་ཡང་འགྲིག་བསྡད་ཡོད་གི། ད་གང་ལྟར་འདིའི་སྐོར་དུ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ནས་ལུགས་ཀྱི་རིག་པ་དང་འདི་སོགས་དོ་སྣང་བྱེད་རྒྱུ་གལ་ཆེན་པོ་རེད། ཆོས་པ་འདི་རིགས་གཉིས་ཡོད་ནི་རེད་ར། ཆོས་པ་འདི་རིགས་གཉིས་ཡོད་ནི་རེད། ཆོས་པ་འདི་ནགས་ཁྲོད་དང་ཐག་ཉེ་བའི་ཆོས་པ་ཟིག་དང་གྲོང་ཁྱེར་དང་ཐག་ཉེ་བའི་ཆོས་པ་ཟིག་གཉིས་ཡོད་ནི་རེད། ད་དཔེ་འཇོག་པ་ཡིན་ན་ང་ཅག་གི་དཔེ་བཟུང་ན་དེ་རིང་དཔལ་ནཱ་ལེནྡྲའི་པཎ་ཆེན་17གི་ནང་ནས་མགོན་པོ་ཀླུ་སྒྲུབ་ལྟ་བུ་ཟིག་ན་གྲོང་ཁྱེར་དང་ཐག་ཉེ་བའི་ཆོས་པ་ཟིག་རེད། འཕགས་པ་ཐོགས་མེད་འདྲ་འདྲ་ཟིག་ན་ནགས་ཁྲོད་དང་ཐག་ཉེ་བའི་ཆོས་པ་ཟིག་རེད། ཡིན་ན་ང་ཚོས་འཕགས་པ་ཐོགས་མེད་ཆོས་པ་རྣམ་དག་རེད། མགོན་པོ་ཀླུ་སྒྲུབ་ཆོས་པ་རྣམ་དག་མ་རེད་ཟེར་སུས་བཤད་ཐུབ་ནི་རེད། བཤད་དེ་བཤད་རྒྱུ་ཡོད་ནི་མ་རེད་ར། རང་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 གི་ཆོས་ཉམས་སུ་ལེན་སྟངས་དང་ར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 ང་གི་ཆོས་དེ་མི་ཚེ་གི་འགྲོ་སྟངས་སྦྱོར་སྟངས་མ་འདྲ་བ་རེད་ར། ང་ཚོ་བོད་དང་མཚོན་ན་འཇམ་མགོན་ས་པཎ་ལྟ་བུ་ཟིག་ཡིན་ན་གྲོང་ཁྱེར་དང་ཐག་ཉེ་བའི་གི་ཆོས་པ་ཟིག་རེད། རྒྱལ་པོ་དང་གྲོང་ཁྱེར་དང་འདུ་འཛི་དང་དེ་ཚོ་ཐག་ཉེ་ནས་ཡོད་ནི་གི་ཆོས་པ་ཟིག་རེད། རྗེ་བཙུན་མི་ལ་རས་པ་འདྲ་བ་ཟིག་ན་བྲག་ཕུག་དང་དབེན་པའི་གནས་དང་གཅན་གཟན་རི་དྭགས་ཐག་ཉེ་ནས་ཆོས་པ་ཟིག་རེད། དེས་ན་ང་ཚོས་མི་ལ་རས་པ་ཆོས་པ་རྣམ་དག་རེད། འཇམ་མགོན་ས་པཎ་ཆོས་པ་རྣམ་དག་མ་རེད་ཟེར་བཤད་མཁན་ད་སྔ་བྱུང་ཡོད་པ་མ་རེད་ལ། འབྱུང་རྒྱུ་རང་བྱུང་སྲིད་གི་མ་རེད་ར། དེ་ཆོས་ཀྱི་དོན་ཉམས་སུ་ལེན་སྟངས་མ་འདྲ་བ་རེད། འཕགས་པ་ཐོགས་མེད་ལྟ་བུ་ཟིག་ན་ཁོང་སྒོམ་གྱི་སློབ་དཔོན་ཆེན་པོ་ཟིག་རེད། ནང་པ་སངས་རྒྱས་པའི་སྒོམ་གྱི་རྣམ་གཞག་གི་ཁུངས་ཕངས་ཆེ་བ་ཁོང་ལ་ཐུག་བསྡད་ནི་རེད། ཁོང་གི་གསུང་རྣམས་ནི་ནང་པ་བ་མ་ཟད་འཛམ་གླིང་གི་སྟེང་གི་ཁོང་སྒོམ་གྱི་མཁས་པ་ཆེན་པོ་དང་སློབ་དཔོན་ཆེན་པོ་ཟིག་རེད། དེ་ཡིན་ན་ཁོང་ད་ལོ་12རྗེ་བཙུན་བྱམས་པ་བསྒྲུབས་ནི་དང་སྒྲུབ་པ་ཉམས་ལེན་མཛད་པ་ལ་སོགས་པ་གང་ལྟར། དབེན་པའི་གནས་ནས་སྒོམ་རྒྱག་མཁན་གྱི་དེ་འདྲའི་གི་མཁས་པ་ཆེན་པོ་ཟིག་རེད། མགོན་པོ་ཀླུ་སྒྲུབ་ལྟ་བུ་ཟིག་ན་རྒྱལ་པོ་དང་བློན་པོ་དང་། མི་མང་དཀྱུས་མ་རྣམས་ལ་མི་ཚེ་གི་བླང་དོར་ཆི་ཟིག་དགོས་གི། ཚེ་འདི་བདེ་ཐབས་དང་ཚེ་ཕྱི་མ་བདེ་ཐབས་ཆི་ཟིག་དགོས་གི། དེ་ལམ་སྟོན་མཁན་གྱི་དེ་འདྲའི་གི་ཆོས་པ་ཟིག་འདུག་རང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 ་གི་ཁྱད་ཆོས་མ་འདྲ་བ་རེད། ཡིན་ན་ཡང་ང་ཚོའི་གི་ཆོས་པ་རྣམས་ཀྱིས་ཆབ་སྲིད་ཀྱི་དབང་འཛིན་རྒྱུ་དང་ཆབ་སྲིད་ཀྱི་དབང་སྒྱུར་བྱེད་རྒྱུ་དེའི་གི་ལམ་དུ་ད་ལོ་རྒྱུས་ཀྱི་ཆོས་ཉིད་དང་འདི་རིགས་བལྟས་དུས་ནོར་བ་ཟིག་ནི་རེད། འབྱུང་འགྱུར་ང་ཚོའི་སྙེག་བྱ་ཟིག་མ་རེད་ར། ཡིན་ནའང་མི་རིགས་གང་དང་གང་གི་ནང་ན་དེའི་གི་ང་ཚོའི་གི་སངས་རྒྱས་ཀྱི་ཆོས་ཀྱི་མཁས་པ་ཟིག་ན་དེས་སངས་རྒྱས་ཀྱི་གསུང་བའི་གི་ལྟ་གྲུབ་ཀྱི་རྣམ་གཞག་གཞིར་བཟུང་ནས་སྐྱེ་བོ་རྣམས་ལ་ཕན་བདེ་སྒྲུབ་པའི་ལས་སྒྲུབ་ཆོག་པ་རེད། ཤེས་རིག་གི་ཐད་ནས་ཡིན་ན་རེད། འཕྲོད་བསྟེན་གྱི་ཐད་ནས་ཡིན་ན་རེད། དེའི་ཐད་ནས་གྲྭ་བ་རྣམས་ཀྱིས་སྤྱི་ཚོགས་ཀྱི་ཕན་བདེའི་ལས་ཀ་གང་སྒྲུབ་མི་ཆོག་པ་རེད་ཟེར་དུས་དེ་ཏག་ཏག་ཟིག་བཤད་གོ་ནི། འདི་སངས་རྒྱས་ཀྱི་བསྟན་པའི་གི་འདི་སངས་རྒྱས་ཀྱི་ཆོས་དང་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་མ་རེད་ར། ཆོས་ལུགས་གཞན་པ་ཟིག་རེད། གཞན་པ་ཟིག་གི་ལུགས་ཁུར་གི་ཆི་ཟིག་ཡིན་ན་ཁུར་གི་ལུགས་རེད། དེ་སོང་ན་མགོན་པོ་ཀླུ་སྒྲུབ་ལྟ་བུ་ཟེར་ན་དེ་མོ་ཟིག་རེད། ནུབ་ཕྱོགས་ཡང་ད་ག་རང་བྱུང་འདུག་ནི་རེད། དུས་རབས་བར་མའི་རྗེས་སུ་ཆོས་པ་ཁ་ཤས་ཟིག་གིས་དབེན་པའི་གནས་ནས་ཆོས་ཉམས་ལེན་ཡེད་ནི་སྒྲུབ་པ་རྩེ་གཅིག་ཡེད་ནི། ད་འདུག་དགོས་གི་ཟེར་མཁན་ཁོ་ཡང་བྱུང་བ་ནི་རེད། ཁ་ཤས་ཟིག་གིས་གྲོང་ཁྱེར་ར་སོང་ནི་ད་སང་ཁིར་གི་ཆེ་གི་འཇིག་རྟེན་བྱེད་པོ་གི་བཀའ་དེ་མྱི་རྣམས་ཀྱི་སྙན་དུ་སྒྲོག་ནི་བཀའ་ལྟར་དུ་སྐྱེ་བོ་རྣམས་ལ་ཕན་བདེ་སྒྲུབ་དགོས་གི་ཟེར་ནི་གི་དེ་མོ་གི་ཨ་ན་མ་ན་ང་ཚོ་ནང་བཞིན་གི་གྲུབ་མཐའ་གཉིས་བྱུང་བ་ནི་རེད། དེའི་ཕྱི་མ་གི་མི་ཚོགས་ཀ་ཕན་བདེ་སྒྲུབ་དགོས་གི་ཟེར་ནི་ཅན་པོ་དེ་ཆ་གི་ཆོས་ཚོགས་མང་བོ་བཙུགས་ནི་དེང་རབས་ཅན་གི་སློབ་གྲྭ་ཆེན་པོ་ལ་སོགས་པ་དེ་ཆ་གི་བཙུགས་མྱོང་ནི་རེད། དེ་སོང་ན་ཆོས་པ་འདི་འདི་མོ་གི་རིགས་གཉིས་ཡོད་ནི་རེད་ཟེར་ན། དེས་ན་མགོན་པོ་ཀླུ་སྒྲུབ་ལྟ་བུ་ཟེར་ན་ཁོང་དངོས་གནས་དྲང་གནས་གི་ཐེག་པ་ཆེན་པོའི་ཆོས་ལ་ཞུགས་ནས་གསང་སྔགས་རྡོ་རྗེ་ཐེག་པའི་རྟོགས་པ་རྙེད་ཡོང་མཁན་གྱི་འདི་འདྲ་ཞིག་ཡིན་པར་མ་ཟད། ཁོང་གིས་ཐེག་པ་ཆེན་པོའི་ཆོས་ཉམས་སུ་བླངས་ན་སྐྱེ་བོ་དཀྱུས་མའི་གི་མི་ཚེ་གི་འགྲོ་སྟངས་ལ་སོགས་པའི་ཐོག་ལ་ཤུགས་རྐྱེན་ཐེབས་མྱོང་པའི་མཁས་པ་ཆེན་པོ་ཟིག་ཡིན་པ་དེ་ང་ཚོས་ཧ་གོ་དགོས་གི། དེར་མ་ཟད་ཁོང་སྨན་ལ་མཁས་པ། སྤོས་སྦྱོར་ལ་མཁས་པ། སྨན་གྱི་བསྟན་བཅོས་སྤོས་སྦྱོར་རྒྱ་རྩོམ་མྱོང་མཁན། གསེར་འགྱུར་གྱི་རྩི་དེ་ཚོ་མཁས་ནི་དེ་འདྲ་ཟིག་ཡིན་ན་ཁོང་རྫས་འགྱུར་གྱི་མཁས་པ་ཡང་རེད་ར། ད་ཏན་ཏན་རེད། ཁོང་ཚན་རིག་པ་ཞིག་ཡང་རེད། སྨན་དང་རྫས་འགྱུར་གྱི་གསེར་འགྱུར་གྱི་རྩི་ལ་སོགས་པ་མཁས་པ་ཡིན་དུས་དེ་ཚན་རིག་རེད་ར། སྤྱིར་བཏང་ཚན་རིག་ཚན་རིག་ཟེར་གི་འདུག་རྒྱུ་ཐ་སྙད་དེ་ལོ་སྟོང་ཚོ་གཉིས་ཀྱི་གོང་ནས་ཨ་རི་སི་ཐོར་གྱི་གསུང་གི་ནང་ནས་ནི་བྱུང་འདུག་པ་ནི་རེད། ད་སའེན་སི་ཟེར་རྒྱུ་རེད། ད་ད་དུང་ཚན་རིག་ཚན་རིག་ཟེར་གི་འདུག་རྒྱུ་དེའི་དོན་དུ་སྤྱིར་བཏང་གི་རིག་གནས་ཟེར་ནོ་ད་གཉིས་ཀ་དོན་གཅིག་མིང་གི་རྣམ་གྲངས་རེད། ཡང་ན་ཚན་རིག་ཟེར་རྒྱུ་དང་མཚན་ཉིད་རིག་པ་ཟེར་ནོ་གཉིས་ཀ་སྐབས་དང་སྐབས་སུ་ད་སོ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 ་ཡི་ད་རེས་ཕྱིར་དོན་གཅིག་མིང་གི་རྣམ་གྲངས་ལྟ་བུའི་བེད་སྤྱོད་བཏང་ནི་རེད། ཕྱིས་སུ་ཉེ་རབས་ཀྱི་དཔལ་ཡོན་དར་ནས་བར་ནས་ད་ཚན་རིག་ཟེར་རྒྱུ་དེ་རིག་ཚན་ལོགས་ཀ་ཟིག་ག་ཆགས་ནས་མཚན་ཉིད་རིག་པ་དང་གཉིས་ཀ་ཁ་ཁ་ཆགས་ནས་ཚན་རིག་དེ་རིག་གནས་སྡེ་ཚན་བྱེ་བྲག་པ་ཟིག་ག་འཇུག་བཞག་ནོ་མ་གཏོགས། དེའི་གོང་གོང་ཨ་རི་སི་ཐོར་གྱི་སྐབས་ཚན་རིག་ཟེར་དུས་ནི་ཤེས་རིག་སྤྱི་གི་དོན་འདྲ་བོ་ཟིག་ཡིན་ས་རེད་ར། དེས་ན་ང་ཚོའི་ཕྱི་རབས་ཀྱི་ལུགས་ཀྱི་ཚན་རིག་གི་གོ་དོན་འདིའི་ངོས་ནས་བལྟས་རུང་མགོན་པོ་ཀླུ་སྒྲུབ་ལྟ་བུ་ཟེར་ན་ཁོང་སྨན་གྱི་མཁས་པ་དང་རྫས་འགྱུར་གྱི་མཁས་པ་དེ་འདྲ་ཡིན་དུས་གསེར་འགྱུར་གྱི་རྩི་ལ་སོགས་པ་མཁས་པ་ཡིན་ན་ཁོང་ཚན་རིག་པ་ཡང་རེད། མཚན་ཉིད་རིག་པ་བ་ཡང་རེད། ཆོས་པ་ཡང་རེད། འཛམ་གླིང་གི་ཤེས་རིག་དེ་མཚན་ཉིད་རིག་པ་དང་ཆོས་ལུགས་དང་ཚན་རིག་གསུམ་གྱིས་གྲུབ་ཡོད་ནི་འདྲ་ཟིག་རེད། ང་ཚོའི་སྐད་ཆ་གིས་བཤད་སོང་ན་དབྱར་ཤེས་གནས་གསུམ་ཟེར་ནི་རེད། དབྱར་ཤེས་གནས་གསུམ། ད་དེ་རིང་རྩ་བའི་ངོས་ནས་ང་ཆོས་འདོན་གྱི་མ་སོང་། ད་མ་སོང་ན་མི་སྐྱོན་གི། ད་ག་ལེ་འགྱོ་ད་ར། དབྱར་ཤེས་གནས་གསུམ། མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཆ་རེད། ད་ན་ཤིན་ཏུ་ལྐོག་གྱུར་གྱི་རིག་གནས་དང་ཅུང་ཟད་ལྐོག་གྱུར་གྱི་རིག་གནས། མཐོང་བ་མངོན་སུམ་གྱི་རིག་གནས་ཟེར་ཐ་སྙད་དེ་མོ་ཟིག་སྦྱར་ཁ་ཡིན་ན། འཇིག་རྟེན་གྱི་འགྲོ་བ་མིའི་གི་བྱུང་རིམ་འདི་རིགས་བལྟས་ཚིག་གི་དེ་ཆ་གི་དར་ཚུལ་ཆི་མོ་ཟིག་རེད་ཟེར་ན། དང་པོ་ཤིན་ཏུ་ལྐོག་གྱུར་གྱི་རིག་གནས་དར་ནི་རེད། མི་རིགས་གང་དང་གང་ཡིན་ན་ལྷ་སྒྲུང་གི་རིག་གནས་ཤིན་ཏུ་ཤུགས་ཆེན་པོ་དར་ནི་རེད། དེ་ནས་བར་ནས་ཅུང་ཟད་ལྐོག་གྱུར་གྱི་རིག་གནས་དར་ནི་རེད། མཚན་ཉིད་རིག་པ་རྣམ་གཞག་ཤིན་ཏུ་དར་ནི་རེད། དེའི་རྗེས་སུ་མཐོང་བ་མངོན་གྱུར་གྱི་རིག་གནས་དར་ནི་རེད། ཚན་རིག་དར་ནས་ཡོང་ནི་རེད། དར་བའི་དབང་དུ་བྱས་ན་རྩ་བའི་ཆ་ནས་དེ་འདྲ་ཟིག་དར་ནས་ཡོང་ཟེར། འོ་ན་གང་ཟག་སྐྱེ་བོ་སྒེར་བ་ཟིག་གི་དགོས་མཁོ་གི་དབང་དུ་བྱས་ཚིག་གི་ཆི་མོ་ཟིག་རེད་ཟེར་ན། དང་པོ་མཐོང་བ་མངོན་གྱུར་གྱི་ནང་གི་འདི་མཁོ་ནི་རེད། ཟ་རྒྱུ་འཐུང་རྒྱུ་གོན་རྒྱུ་འཚོ་ཐབས། འདི་མེད་ན་མི་ཟིག་འཇིག་རྟེན་ན་འཚོ་ཐབས་མེད་པ་རེད་ར། དེ་ནས་ད་ཟ་རྒྱུ་འཐུང་རྒྱུ་ལོངས་སྤྱོད་ལ་སོགས་པ་ཐམས་ཅད་ཡོད། སྐྱེ་བོ་སྒེར་ཟིག་ག་མཚོན་ན། ཡང་ན་མི་རིགས་ཟིག་དང་རྒྱལ་ཁབ་ཟིག་ག་མཚོན་ན་དམག་ཡོད། སྟོབས་ཡོད། དཔལ་འབྱོར་ཡོད། སྟོབས་ཤུགས་ཆེན་པོ་ཟིག་ཆགས་ན། དེ་ཙམ་གྱིས་རྒྱལ་ཁབ་དེ་གི་དཀའ་ངལ་སེལ་སོང་ན། དེ་ཙམ་གྱིས་རྒྱལ་ཁབ་དེ་གི་རྒྱལ་དམངས་ཐམས་ཅད་ཀྱི་སེམས་སྐྱིད་སོང་ན་ཨ་རེ་རྩ་བ་ཉིད་ནས་མ་རེད་ར། མཐོང་བ་མངོན་གྱུར་གྱི་རིག་གནས་ཟེར་ན་ཆོག་གི། ད་ད་ལྟའི་དུས་ཟེར་ན་ཚན་རིག་དེ་མཐོང་བ་མངོན་གྱུར་གྱི་རིག་གནས་ནང་གི་ད་གཙོ་བོ་རེད་ར། མངོན་སུམ་གྱི་ཡུལ། གཟུགས་ཅན་ན་ཞིབ་འཇུག་བྱེད་ནོ་ནང་གི་ཚན་རིག་དེ་གཙོ་བོ་ཟིག་རེད། འདིའི་ལག་ཆ་ལས་ཤིག་གི་འདིའི་མཐུན་རྐྱེན་འདྲ་མི་འདྲ་བཟོ་ཞིག་གི་ང་ཚོའི་འཚོ་བའི་ཉེར་མཁོ་ཐམས་ཅད་ད་ཕན་བདེ་སྒྲུབ་ཐུབ་གི། ད་དེ་ཙམ་གྱིས་ང་ཚོའི་མི་ཚེའི་དཀའ་ངལ་སེལ་ཐུབ་གི་མི་ཐུབ་གི་ར། ཚན་རིག་གིས་མི་དང་མིའི་བར་མཛའ་བརྩེ་སྐྲུན་མི་ཐུབ་གི། ཚན་རིག་གིས་མི་དང་མིའི་བར་ཡིད་ཆེས་ཡོང་གི་འཇུག་མི་ཐུབ་གི། ཚན་རིག་གིས་མྱི་ལ་འཇིགས་པ་མེད་པའི་སྤོབས་པ་སྦྱིན་མི་ཐུབ་གི། ཚན་རིག་གིས་ཟ་རྒྱུ་འཐུང་རྒྱུ་ལ་སོགས་པའི་ཐོག་ནས་མཐུན་རྐྱེན་སྐྲུན་ཐུབ་གི། ཐོན་སྐྱེད་ཀྱི་ནུས་པ་གོང་འཕེལ་ར་གཏོང་ཐུབ་གི། དཔལ་འབྱོར་ཡར་རྒྱས་གཏོང་ཐུབ་གི། ད་མྱི་གི་མྱི་ཚེའི་དཀའ་ངལ་སེལ་མི་ཐུབ་གི། རྒྱལ་ཁབ་ཟིག་གི་དཀའ་ངལ་སེལ་མ་ཐུབ་དུས་ཚན་རིག་གིས་ཐག་གཅོད་མ་ཐུབ་པ་དེ་མཚན་ཉིད་རིག་པས་ཐག་གཅོད་དགོས་ཟེར་ནི་རེད། མཚན་ཉིད་རིག་པས་ཐག་གཅོད་མ་ཐུབ་པ་དེ་ཆོས་ལུགས་ཀྱིས་ཐག་གཅོད་དགོས་ཟེར་ནི་རེད། ད་དེ་འདྲའི་གི་བཤད་སྲོལ་ཡོད་ནི་རེད་ར། དེ་ཡོད་ནི་རེད། ད་གང་ལྟར་ཤེས་རིག་གི་གནས་སྟངས་ཀྱི་ཐོག་ནས། ད་ད་རེས་ཀྱི་མཚན་ཉིད་རིག་པ་དང་ཆོས་ལུགས་དང་ཚན་རིག་འདི་གསུམ་གྱི་མྱི་ཟིག་གི་མྱི་ཚེ་གི་ནང་ཡིན་ན་རེད། རྒྱལ་ཁབ་ཟིག་ཡིན་ན་རེད། འགྲོ་བ་མིའི་གི་སྤྱི་ཚོགས་སྤྱི་དེ་རང་རང་སོ་སོའི་ཐད་ནས་ནུས་པ་མི་འདྲ་བ་ཐོན་པ་འདི་ཤིན་ཏུ་གལ་ཆེ་བ་ཟིག་ཡིན་པ་དེ་ལུང་བ་གཅིག་དང་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་གནས་སྟངས་མ་ཡིན་པ་འཇིག་རྟེན་སྤྱིའི་གནས་སྟངས་ཟིག། དེས་ན་ང་ཚོའི་རིག་གནས་ཀྱི་ནང་ནས་མགོན་པོ་ཀླུ་སྒྲུབ་ལྟ་བུ་ཟེར་ན་ཁོང་ཆོས་པ་ཆེན་པོ་ཟིག་རེད། ཁོང་མཚན་ཉིད་རིག་པའི་མཁས་པ་ཆེན་པོ་ཟིག་རེད། ད་དེར་མ་ཟད་ཁོང་དེང་རབས་ཀྱི་ངོས་ཀྱི་ཚན་རིག་པ་དེ་མོ་ཟེར་ན་བཤད་དཀའ་མོ་ཡིན་ན་ཐང་། ད་ཁོང་གང་ལྟར་སྨན་ལ་མཁས་པ་དང་རྫས་འགྱུར་སོགས་ལ་མཁས་པ་ཡིན་དུས་ཁོང་ཚན་རིག་པ་ཞིག་ཡང་རེད། ཁོང་དེ་འདྲའི་གི་ཆོས་པ་ཟིག་རེད་དུ་ཟེར་ནས། དེ་འདྲའི་གི་མཁས་པ་ཟིག་རེད། དེ་སོང་ང་ཚོས་ངོས་འཛིན་ཟིག་ག་ཡག་པོ་ཟིག་ཡོད་ཙི་གི། ཆི་ཟེར་ནས་གོ། ཅག་ཅག་གི་གལ་ཆེན་པོ་ཟིག་རེད། འདིའི་གི་ད་དེ་ནས་གང་ནས་སྐད་ཆ་དང་འཕྲོས་ད་གང་ལྟར་ད་ལུགས་ཀྱི་རིག་པ་ཟེར་ན་ཆོག་གི། བླང་དོར་གྱི་རིག་པའི་རྣམ་གཞག་འདི་མི་རིགས་ཟིག་ག་འདི་ཤིན་ཏུ་ཡོད་དགོས་ནི་རེད། འདི་ཡོད་དགོས་ནི་རེད། འདི་མེད་དུས་ན་ལམ་གྱི་རྣམ་གཞག་ཤེས་ནི་མ་རེད་ད། ཨ་རི་སི་ཐོར་གི་བཤད་ཚུལ་ཡིན་ན། གྷི་རི་སི་གི་མཚན་ཉིད་ཀྱི་མཁས་ཨ་རི་སི་ཐོར་གི་བཤད་ཚུལ་ཡིན་ན། རིག་གནས་འདི་བཤད་པའི་རིག་གནས་ཟིག་དང་སྒྲུབ་པའི་རིག་གནས་ཟིག་གཉིས་ཡོད་ཟེར་ནི་རེད། ཡང་ན་བཤད་པའི་མཚན་ཉིད་རིག་པ་ཟིག་དང་སྒྲུབ་པའི་མཚན་ཉིད་རིག་པ་ཟིག་གཉིས་ཡོད་ཟེར། རྒྱ་སྐད་གི་དེ་理论哲学ཟེར་ནི་རེད། གཅིག་གི་མྱིང་实践哲学ཟེར་ནི་རེད། དེང་སང་གི་མྱི་ཆ་གི་འགྱུར་སྐབས་གཅིག་ན་གཅིག་གི་མྱིང་གཞུང་ལུགས་མཚན་ཉིད་རིག་པ། གཅིག་གི་མྱིང་ལག་ལེན་མཚན་ཉིད་རིག་པ་ཅིག་དེ་རིགས་བསྒྱུར་ནི་རེད། ད་དེ་འགྱུར་དེ་དོན་ཙམ་དོན་དུ་ཐུབ་འདུག་ནི་རེད། ང་ཚོ་གནའ་བོ་རང་གི་བརྡ་སྐད་གི་ཐོག་ནས་བཤད་ན་བཤད་པ་དང་སྒྲུབ་པ་གཉིས་ཀ་རེད། བཤད་སྒྲུབ་གཉིས་ཀ་རེད། ད་བཤད་པའི་མཚན་ཉིད་རིག་པ་ཟེར་ན་ཆོག་གོ། གཞུང་ལུགས་ཀྱི་ནང་ནས། བཤད་པའི་མཚན་ཉིད་རིག་པ་ཟེར་དུས་ཆི་མོ་ཟིག་རེད་ཟེར་ན། ཨང་རྩིས། རང་བྱུང་མཚན་ཉིད་རིག་པ། གཟུགས་འདས་རིག་པ་ལ་སོགས་པ་དེ་བཤད་པའི་མཚན་ཉིད་རིག་པ་རེད། ད་ང་ཚོ་ལྟ་བུ་ཟེར་ན་བདེན་གཉིས་ཀྱི་རྣམ་གཞག་ཕྱིན་ཅི་མ་ལོག་པ་སྟོན་རྒྱུ་བོ་འདི་བཤད་པའི་མཚན་ཉིད་རིག་པ་ཟེར། དངོས་པོ་རྣམས་ཀྱི་གནས་ལུགས་དེ་ཆི་འདི་ན་བསྟན་རྒྱུ་བོ་འདི་བཤད་པ་རྐྱང་རྐྱང་གི་སྟེང་ནས་འཇོག་རྒྱུ་ཟེར་ན་འདྲ་གི། མྱི་གི་ཐོག་མར་དངོས་པོ་རྣམས་ཀྱི་ཆོས་ཉིད་ཆི་མོ་ཟིག་ཡིན་གྱི་མ། ང་ཚོ་བླང་དོར་དང་འབྲེལ་བ་མེད་གི། ཁིར་ཀ་དངོས་པོ་རྣམས་བདེན་པར་གྲུབ་པ་རེད་ན་མ་གྲུབ་པ་རེད། ཀུན་རྫོབ་དང་དོན་དམ་གཉིས་ཀྱི་འབྲེལ་བ་ཆི་མོ་ཟིག་རེད། མཐར་ཐུག་གི་བདེན་པ་དང་གནས་སྐབས་ཀྱི་བདེན་པ་གཉིས་འབྲེལ་བ་ཆི་མོ་ཟིག་རེད་ཟེར་ན། བདེན་གཉིས་ཀྱི་རྣམ་གཞག་འདི་ལྟ་བུ་ཟེར་ན་བཤད་པའི་མཚན་ཉིད་རིག་པ་རྟོགས་གི་ཡོད་ནི་རེད་ར། དེ་ནས་སི་ར་ཐོན་གྱི་རུང་དུ་ལམ་གྱི་རྣམ་གཞག་ཐོན་འོང་དུས་ད་སྒྲུབ་པའི་མཚན་ཉིད་རིག་པ་རེད། ད་ཨ་རི་སི་ཐོར་གི་སྒྲུབ་པའི་མཚན་ཉིད་རིག་པ་ཟེར་རྒྱུ་བོ་ད་གང་རེད་ཟེར་ན། ད་རེས་གི་གཙོ་བོ་དེ་བླང་དོར་གྱི་རིག་པ་འདི་རེད། བླང་དོར་གྱི་རིག་པ་འདིའི་ནང་ནས་ཆབ་སྲིད་ཀྱི་རིག་པ་དང་དཔལ་འབྱོར་གྱི་རིག་པ་གཉིས་ཀ་ཡོང་ནི་རེད། དེ་ཡིས་སོང་དུས་ད་བླང་དོར་གྱི་རིག་པའི་སྟེང་ནས་ང་ཚོ་ཁྱད་པར་ཆེ་པོ་ཟིག་གང་རེད་ཟེར་ན། ང་ཐམས་ཟེར་རྒྱུ། ང་ཚོའི་བླང་དོར་གྱི་རིག་པའི་ནང་གཙོ་བོ་སྐྱེས་བུ་འབྲིང་ཡན་ཆད་ཀྱི་ལམ་གྱི་རྣམ་གཞག་གཏན་ལ་ཕབ་ཡོད་ནི་རེད། སྐྱེས་བུ་ཆུང་ངུའི་ལས་འབྲས་ཀྱི་ཆོས་སྐོར་ཙིག་གེ་ཟིག་བསྟན་ཡོད་ནི་རེད་མ་གཏོགས། སྐྱེས་བུ་ཆུང་ངུའི་གི་མི་ཚེ་འདི་བདེ་སྐྱིད་ཀྱི་ངང་ནས་སྐྱེལ་ཐབས་དེ་ཆ་ཐམས་ཅད་ནས་བསྟན་ཡོད་མ་རེད་ད། འདི་ཆ་གི་སྐྱེས་བུ་འབྲིང་ཡན་ཆད་ཀྱི་ལམ་གྱི་རྣམ་གཞག་གྷི་རི་སི་གི་རིག་གནས་ནང་ཕལ་ཆེར་ཡོད་ནི་མ་རེད། ད་དེ་རེད། ངི་འདི་རིགས་བལྟས་ན་ད་ངི་ཆེན་པོ་ཟིག་ཅིག་ག་ཤེས་ནི་མ་རེད། ད་ཐོས་བསམ་ཅུང་ཟད་ཙིག་ཡིན་དུས་ཐོག་ནས་བལྟས་ན། གནའ་བོའི་གྷི་རིག་གི་ཤེས་རིག་དང་རྒྱ་གར་གི་ཤེས་རིག་གཉིས་ཀའི་གི་འགལ་མཚམས་ཆེ་བོ་གང་ན་ཡོད་གི་ཟེར་ན། སེམས་ཅན་རྣམས་ཀྱི་ལས་དབང་འདི་ཐབས་ཤེས་རྩ་བ་ཉིད་ནས་མེད་པ་ཟིག་ཡིན་པ་གྷི་རིག་གི་མཁས་པ་ཐམས་ཅད་ཀྱིས་དེ་ངོས་བཟུང་བཞག་གི་ད། ལས་ཀྱི་རྣམ་གཞག་ལྡོག་ཐུབ་པའི་གི་རིག་གནས་བསམ་བློ་གཏན་ནས་བཏང་མེད་གི་ད་རེད། གྷི་རི་སི་གི་ད་ཟློས་གར་ཡིན་ན་རེད། གྷི་རི་སི་གི་རྩོམ་རིག་གི་ནང་ན་ད་གྷི་རི་སི་གི་སྐྱོ་གར་ཟེར་ནི་ད་ཤུགས་དྲག་པོ་ཟིག་བཤད་རྒྱུ་ཡོད་རྒྱུ་ད། ལྷ་སྒྲུང་དེ་ཚོའི་ནང་སྐྱོ་གར་བཤད་རྒྱུ་ཡོད་རྒྱུ་ད། ཁྱོད་རྒྱལ་པོ་ཡིན་ན་རེད། མཁས་པ་ཡིན་ན་རེད། སུ་ཟིག་ཡིན་ན། མྱི་ཚེ་འདིའི་ཐོག་ཆག་སྒོ་ཆུ་ཐོག་ཐོན་རན་འདུག་ན། དེའི་ཆག་སྒོ་ནི་མྱི་སུ་ཡིན་ན་ཐར་ཐབས་མེད་ཟེར། མྱི་ཚེ་འདི་སྐྱོ་གར་ནས་སྐྱོ་གར་ལྡོག་ཐུབ་རྒྱུ་མེད་ད་ཟེར་བ་རེད། ང་ཚོའི་ཆོས་ཀྱི་ནང་ནས། ད་སྐྱོ་གར་ཟེར་ན་ཆོག་གི། སྡུག་བསྔལ་གྱི་རང་བཞིན་དུ་འཁོར་ལོ་འདི་མོ་ཟིག་གི་ནང་འཁོར་ནས་ཡོང་གི། ད་དེའི་འཁོར་ལོ་གི་རྩ་བ་དེ་ཐོག་མའི་མ་རིག་པ་རེད། ད་ལྡོག་འཇོག་ཐུབ་ཟིག་གི། ལས་ཀྱི་དབང་གཞན་དབང་དུ་འགྱོ་རྒྱུ་འདི་ལས་ལྡོག་ཐུབ་གི་ཟེར་དུས། ལས་དབང་གི་ཧར་ནང་ནས་འབུད་ཐུབ་མི་ཐུབ་ཟེར་ན་འགྲོ་གི། འདིའི་རྣམ་གཞག་དེ་རིག་གནས་འདི་གཉིས་ཀྱི་འགལ་མཚམས་གཙོ་བོ་ཟིག་ཨེ་ན་བསམ་གི། དེས་ན་གང་ལྟར་ང་ཚོ་སྐྱེས་བུ་འབྲིང་གི་རྣམ་གཞག་ཡན་ཆད་དུ་ཆི་ཟིག་རེད་ཟེར་ན། ལས་དང་ཉོན་མོངས་ལས་ཐར་ཐབས་ཀྱི་ལམ་གྱི་རིམ་པ་དག་གཏན་ལ་ཕབ་ཡོད་དུས། ད་དེ་ཐོས་བསམ་བྱས་ཏེ་རྗེས་སུ་ཡི་རང་བྱས་ཏེ་ཉམས་ལེན་བྱས་ནས་སེམས་ནང་བག་ཆགས་འཇོག་རྒྱུ་དང་། སེམས་ནང་སྐྱེ་བ་ཕྱི་མ་ཕྱི་མ་དེ་འདྲའི་གི་ལམ་སློབ་མཁན་གྱི་བག་ཆགས་འཇོག་རྒྱུ་ཏན་ཏན་ཡོད་པ་རེད་མ་གཏོགས། ང་ཚོའི་མི་ཚེ་འདིའི་ནང་དེ་ཡན་གྱི་ལམ་གྱི་རིམ་པ་ལ་སློབ་ཐུབ་མཁན་ཅག་ཅིག་དཀའ་མོ་རེད་ད། དེས་ནི་དེ་མན་གྱི་ལམ་གྱི་རིམ་པ་སྐྱེས་བུ་ཆུང་ངུའི་སྐོར་ནས། གན་ཆ་གི་སྐྱེས་བུ་ཆུང་ངུའི་སྐོར་དུ་ཆི་ཟིག་བཀྲལ་ཡོད་ནི་རེད་ཟེར་ན། ཆབ་སྲིད་ཀྱི་རིག་གནས་འདི། འཇིག་རྟེན་གྱི་མྱི་རྣམས་འདི་རིགས་གནས་དགོས་དུས། ཁ་ཟ་རྒྱུ་རྒྱབ་གོ་རྒྱུ་དགོས་དུས། ཐོན་སྐྱེད་དཔལ་འབྱོར་འདི་མེད་ཐབས་མེད་པ་ཟིག་རེད་ཟེར། མྱི་གི་འཚོ་བའི་གི་གྲུབ་ཆ་གཙོ་བོ་ཟིག་རེད་ཟེར། དེའི་མི་ཚད་ད། མྱི་ཐམས་ཅད་པོ་དྲང་སྙོམས་ཀྱི་ངང་ནས་མ་བསྡད་ཙི་གི་བཙན་པོ་གཉོམ་པོ་ཐུབ་ཚོད་ཡེད་ཁྱེར་འོང་དུས། ད་འཇིག་རྟེན་འདི་ན་ལམ་ལུགས་སྲོལ་ཟིག་དང་ཁྲིམས་ཟེར་རྒྱུ་ཟིག་དང་འདི་མོ་ཟིག་མེད་ན། ད་མྱི་རྣམས་ཞི་བདེ་རྩ་བ་ཉིད་ནས་མི་འབྱུང་ངོ་། འཇིག་རྟེན་ནས་མྱི་རྣམས་སྐྱིད་དགོས་ན་སྲིད་ཀྱི་སྒྲིག་འཛུགས་དང་ཁྲིམས་ཀྱི་སྒྲིག་འཛུགས་དགོས་ནི་རེད་ཟེར་ན། ད་ཁོང་ཚོས་ངོས་འཛིན་དགོས་ནི་རེད་ར། ང་ཚོའི་གི་གཞུང་ལུགས་ཀྱི་ནང་ནས་བཤད་ཁྱེར་འོང་ན། དང་པོ་མ་རྨོས་པའི་ལོ་ཏོག་ཟོས་ནི་ད། དེ་ལ་སྤྱོད་ནི་རེད་ར། དེ་ནས་སྐྱེ་བོ་ཁ་ཤས་ཟིག་གིས་ཤིང་འབྲས་དང་དེ་ཚོ་ཁྱེར་སོང་། ནང་ཉར་ཚགས་ཡེད་རྒྱུ་དེ་བྱུང་། དེ་ནས་དེ་ད་དེ་རྩོད་པ་བྱུང་། ད་ཟ་མ་ཟོས་ན་དེ་རྩོད་པ་བྱུང་། ཤིང་འབྲས་ལ་སོགས་པ་རྩོད་པ་བྱུང་ན་དྲང་སྙོམས་མ་ཡོང་བ། ད་ལྟ་ཀ་ནས་གི་ཆ་གི་རྩོད་པ་མི་འབྱུང་བའི་ཐབས་སུ་ཆི་ཟིག་དགོས་གི་ཟེར་ན། རྒྱལ་པོ་ཟིག་འཇོག་དགོས་གི་ཟེར། མང་པོ་བཀུར་རི་རྒྱལ་པོ་བཞག་ནི་ཡིན་ཟེར་བ་ན། ད་དེ་གཉིས་ཀྱི་བཤད་སྟངས་གཅིག་པ་རེད། ཆབ་སྲིད་ཀྱི་ཆི་ཟིག་དགོས་ནོ་གི་རིག་གནས་ཟེར་ན་འདྲ་གི། འདི་ད་དཔལ་འབྱོར་གྱི་རིག་གནས་དང་འདི་རིམ་དུ་འགྲོ་བ་སྐྱེ་བོ་ཕལ་པ་རྣམས། སྐྱེ་བོ་ཆུང་ངུ་བ་རྣམས་འཇིག་རྟེན་དུ་གནས་དུས་ན་ཞི་བདེ་འབྱུང་བྱེད་ཀྱི་གནད་འགག་ཟིག་ཡིན་དུས། གྷི་རི་སི་གི་བླང་དོར་གྱི་རིག་པའི་ནང་ནས་དེ་ཚོ་གསར་དུ་བཏོན་ནས་སོང་བ་ནི་རེད་ར། ད་ང་ཚོས་ཡང་དཔེ་འཇོག་པ་ཡིན་ན། འཇམ་མགོན་ས་པཎ་གྱི་ས་སྐྱ་ལེགས་བཤད་ལྟ་བུ་ཡིན་ན་རེད། མགོན་པོ་ཀླུ་སྒྲུབ་ཀྱི་སྐྱེ་བོ་གསོ་བའི་ཐིགས་པ་ཡིན་ན་རེད། དེ་ཚོའི་ནང་དུ་ཆི་ཟིག་གི་མྱིང་སྤྱོད་པ་བཟང་བ་ཟེར་ནས། ཆི་ཟིག་གི་མྱིང་སྤྱོད་པ་ངན་པ་ཟེར་ནས། ཆི་ཟིག་གི་མྱིང་དམ་པ་ཟེར་ནས། ཆི་ཟིག་གི་མྱིང་དམ་པ་མིན་པ་ཟེར་ནས། དེའི་རྣམ་གཞག་མང་པོ་བསྟན་ཡོད་ནི་རེད་ར། སྤྱིར་བཏང་བླང་དོར་རིག་པའི་དོན་དུ་བསྟན་སོང་དུས། སྐྱེ་བོ་སྒེར་གྱི་སྤྱོད་པ་དང་། ཁྱིམ་ཚང་གཅིག་གི་ནང་གི་སྐྱེ་བོ་སྒེར་གྱི་ཉམས་ལེན་དང་། རྒྱལ་ཁབ་གཅིག་གི་ནང་གི་སྐྱེ་བོ་སྒེར་གྱི་ཉམས་ལེན་ཟེར་ན་ཆོག་གོ། སྤྱི་ཚོགས་གཅིག་གི་ནང་གི་སྐྱེ་བོ་སྒེར་གྱི་ཉམས་ལེན་ཟེར་ན་ཆོག་གོ། འདི་གསུམ་པོའི་སྟེང་ནས་འཇོག་གི་ཡོད་ཟེར་ནི་རེད། འདི་ཚོ་གང་ལ་གང་འཚམ་བསྟན་ཡོད་ནི་རེད། ད་དེའི་ཐོག་ནས་སྲིད་ལུགས་ཀྱི་རྣམ་གཞག་དེ་ཚོ་ཟུར་དུ་རིག་པའི་གཞུང་ལུགས་ཀྱི་སྟེང་ནས་ང་ཚོས་བསྟན་མེད་པ་རེད་ར། དེ་མ་གཏོགས་བླང་དོར་གྱི་རིག་པ་འདི་དག་སྲིད་ལུགས་དང་འབྲེལ་བ་ཡོད་པའི་རིག་གནས་ཟིག་ཡིན་པ་བོད་ཀྱིས་ངོས་མ་ཟིན་ནི་རེད་ཟེར་ན། དེ་གཏན་ནས་མ་རེད། སྔར་གྱི་དགའ་ལྡན་ཕོ་བྲང་གི་སྐབས་འདྲ་ཟིག་ན་གཞུང་ཞབས་པ་དེ་ཚོས་ས་སྐྱ་ལེགས་བཤད་དང་རྒྱལ་དབང་ལྔ་པའི་གི་ལུགས་ཀྱི་བསྟན་བཅོས་དེ་ཚོ་ལོ་ཐོག་རྒྱུགས་སྤེལ་དགོས་རྒྱུ་འདྲ་ནི་དེ་མོ་གི་སྲོལ་ཡོད་ནི་རེད་ར། དེ་ཚོ་ཡང་ང་ཚོས་ཤེས་དགོས་ནི་ཟིག་རེད་ཟེར་ནས། དཔེ་འཇོག་ག་ཡིན་ན་བོད་གི་སྔོན་གི་རྒྱལ་རབས་ཆ་འདྲ་ཟེར་ན་བཙན་པོའི་རྒྱལ་རབས་འདྲ་ཟེར་ན་ལོ་200་ལྷག་ཟིག་ག་བསྡད་ཟེར་ར། དགའ་ལྡན་ཕོ་བྲང་ལོ་300་ལྷག་ཟིག་ག་བསྡད་ཟེར། དེ་བཞིན་དུ་དེའི་བར་གི་རྒྱལ་རབས་ཆ་གི་ལོ་100་ལྷག་ག་བསྡད་ནི་200་ལ་ཉེ་བ་བསྡད་ནི་དེ་འདྲའི་མང་ཡོད་ནི་རེད་ར། དེ་སོང་ན་ལོ་100 200 300་ཟིག་ག་ད་ཡང་ན་བཙན་པོའི་སྐབས་འདྲ་བོ་ཟེར་ན་ལོ་200་རེད། ད་དགའ་ལྡན་ཕོ་བྲང་ལོ་300་ལྷག་ཟིག་རེད། འདི་མོ་ཟིག་ག་ཁུར་གི་དབང་དུ་གནས་ཐུབ་གི་ཡོད་དུས་ན་ད་ཐུབ་བྱེད་གི་ལྟ་གྲུབ་ཟིག་ད་གཏན་ཚིགས་ཟིག་ད་རིག་གནས་ཟིག་ཏན་ཏན་ཏག་ག་ཡོད་དགོས་ནི་རེད། དེ་མིན་ན་ལོ་བར་ཤ་ཤི་རེ་བཅབ་ཅི་རེ་རླུང་རྟ་རྒྱུག་རྒྱུ་ཡོད་ན་དང་ཇག་པ་རླུང་རྟ་རྒྱུག་རྒྱུ་ཡོད་ནི་རེད། ད་ལོ་100 200 300་ཟིག་ག་བརྟན་པོར་གནས་ཐུབ་དགོས་དུས་ན་ཏག་ག་ན་རིག་གཞུང་ལུགས་ཏན་ཏན་ཡོད་ནི་རེད་བསམ་གི། ད་མེད་པ་ནི་ཐུབ་གི་མ་རེད། དེ་ལྟ་གྲུབ་ཡོད་ནི་རེད། དེ་སོང་ན་འཇམ་མགོན་ས་པཎ་གི་ལེགས་བཤད་ད། དེ་ཚོ་ད་བོད་གི་སྲིད་དོན་གི་འཚོ་བ་ཡང་ཤུགས་རྐྱེན་ངེས་ཅན་ཐེབས་མྱོང་ནི་རེད། ད་སྲིད་གི་རིག་གཞུང་ལུགས་ཟེར་རྒྱུ་ཟིག་ང་ཅག་གི་ལོག་ག་བྲལ་མ་ཐུབ་ཟེར་ར། འཇམ་མགོན་ས་པཎ་གི་གསུང་ལྟ་བུ་ཟེར་ན་མགོན་པོ་ཀླུ་སྒྲུབ་གི་གསུང་གི་ཏན་ཏན་ཐད་ཀ་ནས་ཤུགས་རྐྱེན་ཐེབས་བསྡད་ནི་རེད། དཔེར་ན་དེའི་ནང་ན་བྱ་བ་གྲོས་ཀྱིས་སྒྲུབ་པར་བྱ། འགྲུབ་པར་གྱུར་ན་ལྟ་ཅི་སྨོས། མ་གྲུབ་ནའང་མཛེས་པའི་རྒྱུ་ཟེར་རྒྱུ། ད་རྒྱུན་དུ་བྱ་བ་མི་མང་གི་གྲོས་ཀྱི་སྒོ་ནས་ཐག་གཅོད་དགོས་མིན། མྱི་ཁེར་མ་ཟིག་གི་ཐག་བཅད་རྒྱུ་མིན། གྲོས་ཀྱི་སྒོ་ནས་ཐག་བཅད་ན། འགྲུབ་སོང་ན་ཧ་ལས་པ་རེད་དེ། མ་གྲུབ་ནའང་གཅིག་གིས་གཅིག་ག་ལད་ཟློས་རྒྱུ་མེད་ནས་མ་གྲུབ་ནའང་མཛེས་པའི་རྒྱུ་གསུང་རྒྱུ་འདི་ལྟ་བུ་ཟེར་ན་སྐྱེ་བོ་གསོ་ཐུབ་ཀྱི་ནང་གི་ཏན་ཏན་ཚིག་དེ་དག་རང་སར་ཁྱེར་འོང་ནི་ལྟ་བུ་ཟེར། དེས་ན་ས་པཎ་གྱི་ནང་གི་ཚིག་མང་ཟིག་མགོན་པོ་ཀླུ་སྒྲུབ་ཀྱི་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཀྱི་རིག་པ་གི་ང་ཚོའི་བོད་ཀྱི་སྲིད་དོན་གྱི་འཚོ་བ་ལ་སོགས་པ་དེ་རིགས་ཤུགས་རྐྱེན་ཐེབས་བསྡད་ནི་རེད་དམ་ཟེར། འོ་ན་ད་མགོན་པོ་ཀླུ་སྒྲུབ་དེ་དཔལ་ནཱ་ལེནྡྲ་གི་པཎ་གྲུབ་17་གི་ནང་གི་ཐོག་མ་རེད། ཐེག་པ་ཆེན་པོའི་ཆོས་ཀྱི་སྲོལ་གཏོད་པ་རེད། དེས་བོད་ད་ཤུགས་རྐྱེན་ཐེབས་པའི་ཚད་ཆི་མོ་ཟིག་རེད་ཟེར་ན། ད་རེས་གི་ད་ནང་གི་ཆུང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 ་ཟིག་རེད། རང་ང་ཅིག་ནམ་རྒྱུན་དོ་སྣང་མེད་ཀྱི་ཟེར་ན་ངས་བཤད་ནི་ཡིན་མ་གཏོགས། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་བམ་འགྲེལ་བ་ཟིག་འབྲི་མ་མྱོང་ནས་བོད་ཀྱི་ཆོས་ཀྱི་གྲུབ་མཐའ་ཁག་གི་ནང་གི་མཁས་པ་ཆེན་པོ་དང་གྲུབ་མཐའི་གི་སྲོལ་གཏོད་པ་ཕལ་ཆེར་མེད་པ་ལྟ་བུ་ཟིག་རེད། ད་ཡིན་ནའང་དེ་ངས་100%་འདི་བྲིས་ཡག་གི་ཟིག་སྡོམ་ཚིག་གི་ཐོག་ནས་ཞིབ་འཇུག་བྱེད་མ་ཐུབ་ད་ར། དེ་ཅན་པོ་དུས་ཚོད་ཙིག་གི་ཟིག་བརླག་ཐུབ་ན་ཡང་མི་ཤེས་རྒྱུ་ཟིག་མ་རེད། བོད་ཀྱི་མཁས་པའི་ནང་རྩ་བ་ཤེས་རབ་འགྲེལ་བ་བྲིས་ཡོད་ནི་ཆི་མོ་ཟིག་ཡོད་གི། རིན་ཆེན་ཕྲེང་བ་འགྲེལ་བ་བྲིས་ཡོད་ནི་ཆི་མོ་ཟིག་ཡོད་གི། བསྟོད་ཚོགས་འགྲེལ་བ་བྲིས་ཡོད་ནི་ཆི་མོ་ཟིག་ཡོད་གི། དེ་ཚོ་ཞིབ་འཇུག་ཡིན་ན་དུས་ཚོད་བརླག་ཐུབ་ཟིག་གི་མི་ཤེས་རྒྱུ་ཟིག་མ་རེད། མ་འོངས་པ་ན་དེ་མོ་དེ་མོ་ཡི་དེ་ཚོ་དུས་ཚོད་དེ་བརླག་ཐུབ་ན་ཡང་སྙིང་བོད་ཀྱི་ཆོས་ཀྱི་གྲུབ་མཐའ་ཁག་གི་ནང་མགོན་པོ་ཀླུ་སྒྲུབ་ཀྱི་བསམ་བློ་དང་ལྟ་གྲུབ་ཀྱི་ཆི་མོའི་ཐོག་ནས་ཤུགས་རྐྱེན་ཐེབས་ཐུབ་ཟིག་ཡོད་གི། ཆི་མོའི་ཤུགས་རྐྱེན་ཐེབས་ཟིག་དེ་ཚོ་གི་ཅིག་གི་ཞིབ་འཇུག་ནི་ལ་དེ་མོ་ཡིན་ན་ཧ་ཅང་ཡག་པོ་ཡོད་རྒྱུ་རེད་བསམ་འདུག་གི། གང་ལྟར་དེ་མོ་ཟིག་རེད། ད་སྐད་ཆ་དེ་ཐམས་ཅད་ད་གི་ཅིག་གི་དེ་འབྲེལ་བ་འདྲ་འདྲ་ཟིག་མེད་པ་ཟིག་ཆགས་གི། ད་མགོན་པོ་ཀླུ་སྒྲུབ་ཀྱི་ཁ་རྩང་མཇུག་ནས་ད་ཆ་རེ་བཤད་ཀྱི་ཧོ་ན་ཐང་ད་མཇུག་ནས་ད་བཤད་འདོད་པའི་སྐད་ཆ་དེ་མོ་དེ་མོ་རེད། དེ་ནས་ད་དེ་རིང་བཤད་ཁོམ་མེད་གི། ད་དེའི་གཞུག་གི་ཚིག་དེ་ཅིག་ཐོན་འཇོག་ར། དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི་མཆོག་ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་མཐར་སོན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་དཔལ། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། ད་མགོན་པོ་ཀླུ་སྒྲུབ་ཀྱི་ཆོས་ཀྱི་སྒྲ་ཆེན་པོ་གསུམ་བསྒྲགས་ནི་རེད་ར། ད་ཆོས་ཀྱི་སྒྲ་ཆེན་པོ་གསུམ་ཟེར་རྒྱུ་དེ་ང་ཚོ་བོད་ཀྱི་མཁས་པའི་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ཚེ་སྤྱི་སྡོམ་བརྒྱབ་ནས་གི་སྡོམ་ཚིག་ནི་རེད་ཟེར་ངོས་བཟུང་ན་མི་ཆོག་རྒྱུ་མེད་གི་བསམ་གི། འདུལ་བ་གི་ཐོག་ནས་ཁོང་རིག་གི་དག་ཐེར་ཡིན་ནོ། དེ་ནས་ད་དབུ་མ་རིགས་པའི་ཚོགས་ལ་སོགས་པ་བརྩམས་ནོ། དེ་བཞིན་དུ་ད་བསྟོད་ཚོགས་ད་དེ་ནས་ད་སྔགས་ཀྱི་རྣམ་གཞག་ད་རྫོགས་རིམ་གྱི་རྣམ་གཞག་སྟོན་པ། རིམ་པ་ལྔ་བ་ད་དེ་ནས་བསྐྱེད་རིམ་གྱི་རྣམ་གཞག་སྟོན་པ་འདུལ་བའི་སྒྲུབ་ཐབས་ལ་སོགས་པ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་མྱོང་བ་ར། དེ་ཚོ་ད་ཁོང་གི་ཆོས་སྒྲ་ཆེན་པོ་གསུམ་པ་བསྒྲགས་པ་ཡིན་པ། དེ་ཚོའི་ཐོག་ནས་ཆོས་སྒྲ་ཆེན་པོ་གསུམ་ཟེར་བཤད་ནི་རེད། འདི་བཤད་སྲོལ་འདི་རྒྱ་གར་ཡོད་མེད་མི་ཤེས་ར། ད་ཕལ་ཆེར་བོད་ཀྱི་མཁས་པའི་རྒྱལ་རབས་ཨེ་ཡིན་ན། ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ཚེ་དུ་ཐེག་ཆེན་གྱི་ཆོས་རྐྱང་རྐྱང་ཉམས་སུ་བླངས་ན་ཐེག་དམན་གྱི་ཆོས་ལ་དམའ་འབེབས་མཁན་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། འདུལ་བ་འདྲ་ཟེར་ན་ཁོང་གི་ཐུགས་ཀྱིས་ཤིན་ཏུ་གཅེས་པར་བཟུང་ཁྱེར་འོང་ནི་ད། དགེ་སློང་ཁྲིམས་འཆལ་བ་ལ་སོགས་པ་དགོན་པའི་ནང་ནས་གནས་ནས་བྱུང་ནས་འདུལ་བའི་བསྟན་པ་དག་ཐེར་ཡིན་ནོ་བཟུང་སྟེ་གསང་ཆེན་རྡོ་རྗེ་ཐེག་པའི་རིམ་པ་ལྔ་ཡི་ལམ་གྱི་རིམ་པའི་བར་ཐེག་པ་ཆེན་པོའི་ཆོས་ཟེར་གོ་ནི་འདུལ་བ་ཀ་ར་ཀ་ནས་སྔགས་རྡོ་རྗེ་ཐེག་པའི་བར་དུ་ཆོས་ཐམས་ཅད་པོ་ཁོང་གིས་གཅེས་པར་འཛིན་ནས་སྐུ་ཚེའི་ནང་ཉམས་ལེན་བྱེད་མཁན་གྱི་དེ་འདྲའི་མཁས་པ་ཆེན་པོ་ཟིག་རེད། ད་ཁོང་སྐུ་ཆི་ཟིག་གཤེགས་སོང་ནི་རེད་ཟེར་ན་ཁོང་གི་སྐུ་གཤེགས་རྐྱེན་ན་ལོ་རྒྱུས་ཀྱི་ཐོག་བཤད་ཚུལ་མི་འདྲ་བ་གཉིས་ཡོད་ནི་རེད་ར། བཤད་ཚུལ་གཅིག་ལྷོ་ཕྱོགས་ཀྱི་རྒྱལ་པོ་བདེ་སྤྱོད་བཟང་པོས་བཀྲོངས་བཞག་ནི་རེད་ཟེར་གྱི་བཤད་སྟངས་དེ་རེད། བཤད་ཚུལ་གཅིག་ད་ཀུ་མ་ར་ཛའི་ལོ་རྒྱུས་ཀྱི་ནང་ན་ཁོང་ཐེག་པ་ཆེན་པོའི་ཆོས་དེ་དར་ནས་ཤིན་ཏུ་དར་ཁྱབ་སོང་དུས་ན་ངོ་བོ་ཉིད་མེད་པར་སྨྲ་བའི་ལྟ་བ་བཟུང་ནས་ཉན་ཐོས་ཀྱི་ལྟ་བ་ལ་དགག་སྒྲུབ་མང་པོ་བྱས་ནོ་དེའི་རྐྱེན་གྱིས་ཉན་ཐོས་པ་ཟིག་གིས་དུག་དྲངས་ནས་ཁོང་བཀྲོངས་བཞག་ནི་ཡིན་ཟེར་གྱི་དེ་རིགས་ཀྱི་བཤད་སྲོལ་ཡོད་ནི་རེད་ད། དེ་སོང་ན་དེ་གཉིས་ཀའི་ནང་ན་གང་བདེན་དང་གང་མི་བདེན་ང་ཚོས་ཁ་ཚོན་གཅོད་མི་ཐུབ་གི། ད་གཉིས་ཀའི་ཐོག་ནས་ཐུན་མོང་གི་འདྲ་ས་ཟིག་ཡོད་ནོ་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ཚེ་གི་མཐའ་མའི་སྐབས། གཞན་གྱིས་ཁོང་གི་སྐུ་ཚེ་ལ་བར་གཅོད་བྱས་བཞག་ནི་ཡིན་པ་དེ་གཉིས་ཀའི་ནང་ན་དེ་ཐོན་འདུག་ནི་རེད་ར། དེ་ཡོང་ཆོག་པ་ཟིག་རེད། སྐྱེས་བུ་དམ་པ་རྣམས་གཞན་དོན་དུ་རྐྱེན་གྱི་དབང་གིས་དགོངས་པ་རྫོགས་རྒྱུ་དེ་ཏན་ཏན་འཛམ་གླིང་གི་ཐོག་ནས་མཐོང་ཚུལ་ཤིན་ཏུ་མང་བོ་ཡོང་རྒྱུ་ཟིག་རེད་ར། བདག་ཉིད་ཆེན་པོ་གན་དྷི་འདྲ་འདྲ་ཟིག་ཡིན་ན་རྒྱ་གར་ན་དེ་ལྟ་བུའི་སྐྱེས་བུ་རླབས་པོ་ཆེ་དང་དེ་ལྟ་བུའི་གི་བཀའ་དྲིན་ཅན་ཟིག་མེད་ནི་འདྲ་ཟིག་ནི་རེད། ད་དེ་ཧིན་དུ་གི་ཆོས་ལུགས་པ་རྣམས་ཀྱིས། མཐར་མཐའ་བ་རྣམས་ཀྱིས་མེ་མདའ་གི་རྒྱབ་ནས་བཀྲོངས་བཞག་ནི་རེད། དེ་སོང་ན་སྐྱེས་བུ་དམ་པའི་གི་སྐུ་ཚེ་གི་མཐར་ཐུག་དེ་འདྲའི་གི་སྐྱོ་གར་གི་ངང་ནས་མཇུག་བསྡུ་རྒྱུ་དེ་འཛམ་གླིང་སྤྱི་གི་ཆོས་ཉིད་ཀྱི་ཐོག་ཡོད་བསྡད་པ་ཟིག་རེད། གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་སེམས་ཅན་གྱི་དོན་ན་མཛད་པ་རླབས་པོ་ཆེ་དེ་འདྲའི་ཟིག་བསྟན་ནས་མཐར་རྒྱ་གར་ལྷོ་ཕྱོགས་ནས་དེ་རིང་དགོངས་པ་རྫོགས་སོང་ཟིག། དེ་ནས་དགོངས་པ་རྫོགས་སོང་ན་དེའི་འཕྲིན་ལས་ཀྱི་རྒྱུན་འཛིན་མཁན་གྱི་བུ་སློབ་ཆི་མོ་ཟིག་ཡོད་གི་ཟེར་ན། ད་དེ་བུ་སློབ་གྲངས་བགྲང་སྟངས་ལོ་རྒྱུས་སྨྲ་བ་རྣམས་ལ་མི་མཐུན་པ་མང་བོ་ཡོད་གི། ད་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་ལ་སོགས་པ་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་ཟེར་ནི་དང་མིན་ཟེར་ནི་ད་མང་བོ་ཡོད་ནི་རེད་ར། དེ་ཚོ་འོག་ནས་ག་ལེ་ང་ཅིག་གི་དོགས་གཅོད་ཡིན་ན་ཆོག་གི། ད་ ཡོངས་གྲགས་ཐུན་མོང་གི་ཀླུ་སྒྲུབ་ཀྱི་ལོ་རྒྱུས་སྨྲ་བ་ཐམས་ཅད་ཀྱིས་ཁས་ལེན་ནས་མགོན་པོ་ཀླུ་སྒྲུབ་ཀྱི་བུ་སློབ་ཁོང་རང་ཉིད་དང་འདྲ་བའི་སྐྱེས་བུ་དམ་པ་ཟིག་ཡོད་པ་དེ་སུ་རེད་ཟེར་ན་རྒྱལ་སྲས་འཕགས་པ་ལྷ་རེད། ད་དེ་རྒྱ་གར་གྱི་སྐད་ཡིན་ན་ཨཱརྱ་དེ་ཝ་རེད་ར། དེ་ནས་ད་སློབ་དཔོན་ཨཱརྱ་དེ་ཝའི་ལོ་རྒྱུས་ད་དེ་ཆི་མོ་ཟིག་རེད་ཟེར་ན་ད་ང་ཅག་གིས་ད་སློབ་ཐུན་རྗེས་མའི་སྐབས་ག་ལེ་བཤད་རེད་ཨ། ད་དེ་རིང་དེ་ཙམ་རེད།